ཧ་ལོ། བཀྲ་ཤིས་བདེ་ལེགས། དེ་རིང་ལབ་བཤད་ལུང་བཤད་ཀྱི་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་ངས་ཐོག་མར་འཚམས་འདྲི་ཞུ་གི་ཡོད། དེ་རིང་གི་ངའི་བརྗོད་གཞི་འདི་ཁ་སང་ཨ་ནི་སྤྱི་ཟླ་2པ་གི་ཚེས་8ལ་ཨ་ནི་སྐུ་གཤེགས་པའི་གོང་ས་མཆོག་གི་རྒྱལ་བ་སྐུ་ཕྲེང་14པ་གི་གཅེན་པོ་རྒྱ་ལོ་དོན་གྲུབ་ཀྱི་སྐོར་དེ་ཡིན། ད་དེ་བྱས་ནས་སྒང་ལ། རྒྱ་ལོ་དོན་གྲུབ་དང་འབྲེལ་བའི་ད་སྤྱི་ཚོགས་སྒང་གི་ཨ་ནི་སྐུ་གཤེགས་ནས་ད་ད་ལྟ་49ལོངས་ཡོད་མ་རེད། ད་ཡིན་ན་ར་ད་ལྟ་གནས་ཚུལ་ཚང་མ་ཚ་ཚ་འུར་འུར་དུ་འགྲོ་བསྡད་ཡོད་རེད། ངས་དེའི་གོང་ལ་ཁ་རྩང་ཅིག་ཅིག་བཤད་ཡ་ཟེར་ན་མི་འདུག་དེ་འདྲའི་གི་གྲ་སྒྲིག་འདྲ་བོ་ཅིག་བྱས་ཡིན། ད་རྗེས་ནས་ད་བྱ་བྱ་དགོས་བསམ་སོང་། ཡིན་ན་ད་ཉིན་ད་ནང་འདི་བ་ཡག་པོ་བྱུང་བ་ཅིག་ལ། ངའི་བཙོན་གྲོགས་ལྷ་སྡེ་གནམ་ལོ་ཡག་དང་། ཨ་ནི་རེ་ཌི་ཡོ་ཧྥི་རི་ཨེ་ཤི་ཡ་གི་གསར་འགོད་པ་འོན་རྒྱ་གཉིས་ཆ་གི་དེའི་སྐོར་ལ་བགྲོ་གླེང་བྱེད་རྒྱུ་གི་ཨ་ནི་ལེ་ཚན་ཅིག་ང་སྒེར་ལ་བཏང་སླེབས་སོང་། ངས་ད་ལྟ་དེ་མ་ཅིག་ཉན་ཡིན་པ། དེ་ཉན་ནི་སྒང་ལ་ད་ནི་འདི་སྔོན་ཏག་ཏག་འདི་ད་ནི་ངས་ཏན་ཏན་ཅིག་བཤད་དགོས་བསམ་སོང་། ག་རེ་ཟེར་ན། དེའི་བར་ལ་ང་ཅིག་ཁ་རྩང་ངོ་མ་ངས་ཅིག་བཤད་དགོས་བསམ། ད་བར་དུ་ནི་ཅང་བཤད་ཡ་རེ་གི་ལྷག་མ་སོང་ཡ། ད་དེ་གི་ཤ་ཞིག་ད་ལྟ་འདུག་སྟ་ཡོང་ནི་སྒང་ལ་ཨ་ནི་ང་ཅིག་བཤད་ཀྱི་ཅིག་ཡོད་པའི་བཟོ་འདྲ་བོ་ཅིག་འདུག་དེ་བྱས་ནས་སྒང་ལ་ནི་ད་ངས་རྒྱ་ལོ་དོན་གྲུབ་ཀྱི་སྐོར་ལ་ང་རང་གི་མཐོང་སྣང་ཅིག་མ་བཤད་གི་ཡིན། ཡིན་ན་དེ་རྒྱ་ལོ་དོན་གྲུབ་ཆ་ཚང་ཡིན་པས་ཁྱབ་གི་མ་རེད་ད། ཅིག་བྱས་ན་ངས་རྒྱ་ལོ་དོན་གྲུབ་སྐོར་ལ་བཤད་པ་དེ་རྒྱ་ལོ་དོན་གྲུབ་མ་ཡིན་པའི་ཀླུ་མཁར་བྱམས་ཁོ་རང་རེད་ལབ་ནི་རེ་ཡོད་སྲིད་གི་རེད། དེ་ཡིན་པ་སོང་ཙང་ང་ཚོ་འཇིག་རྟེན་ལྟ་ལུགས་ཤིག་ལ་མཐོང་ལུགས་གཉིས་རེད་བ། དེ་ཡིན་པ་སོང་ཙང་ཕྱོགས་ངོས་སྣ་ཚོགས་ནས་རྒྱ་ལོ་དོན་གྲུབ་གླེང་དང་གླེང་བཞིན་པ་རེད། དངོས་གནས་ཨིན་ཇི་མ་ལབ་ན་of course། རེད་བ། དེ་ཡིན་པ་སོང་ཙང་ལོ་རྒྱུས་ཀྱི་ཨ་ནི་ད་རྙོག་འཛིང་ཆེན་པོ་ཅིག་གི་ཁྲོད་ནས་ཨ་ནི་དཀར་ནག་ཁྲ་གསུམ་པོ་འབྲེལ་བ་ཡོད་རྒྱུ་གི་མི་སྣ་ཅིག་གི་ལོ་རྒྱུས་དེ་དེ་འདྲའི་གི་ཅིག་ང་ཚོ་ཕྱོགས་གཅིག་གི་རྦད་དེ་ཅིག་ཨ་ནི་དཀར་པོ་མཐོང་ན་དཀར་པོ་དཀར་རྐྱང་དང་ནག་པོ་མཐོང་ན་ནག་པོ་ནག་རྐྱང་དེ་འདྲའི་མ་རེད། དཔེར་ན་ད་རྒྱ་ལོ་དོན་གྲུབ་སྐུ་གཤེགས་པའི་ཁ་ཐུག་ལ། ཨ་ནི་ད་ལྷ་སའི་རེད་ཟེར། ད་སྤྱི་བཏང་གི་ཅིག་བརྒྱུད་ལམ་ཁག་ན་ཡར་བཀྱག་བསྡད་ཡོད་པ་དང་ད་བར་མར་འབབ་བཅུག་གི་མེད་པ་གི་རྒྱུ་མཚན་དེ་ད་ལྟ་རང་འཇགས་རེད། ད་ག་ནང་བཞིན་གི་ས་ཟུར་ན་ནི་རྒྱ་ལོ་དོན་གྲུབ་དང་འབྲེལ་བའི་ནི་སོ་སོ་གི་ཚོར་བ་བཤད་བསྡད་ཡོད། ད་སྡིག་རྒན་ཁོ་ཤི་སོང་པ་ཏག་ཏག་རེད་ལབ་ནི་མི་རེ་ཡོད་རེད། ད་དེའི་ཁྲོད་ལ་ཁ་རྩང་ཅིག་ང་ཚོ་ཚབ་མཚོན་རང་བཞིན་གྱི་རྒྱ་ལོ་དོན་གྲུབ་ཀྱི་ཨ་ནི་དགོངས་རྫོགས་དང་འབྲེལ་བའི་ཨ་ནི་ཁོ་རང་ཚོ་འབྲེལ་བ་ཡོད་རྒྱུ་གི་སྔོན་མ་གི་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་གྱི་ད་ལྟ་རེ་ཌི་ཡོ་ཧྥི་རི་ཨེ་ཤི་ཡ་གི་འགན་འཛིན་རེད། ཨོ་ཁོང་གི་དེའི་ཐོག་བཀའ་མོལ་ཅིག་གནང་སོང་བ། རེ་ཌི་ཡོ་ཧྥི་རི་ཨེ་ཤི་ཡ་མ་རེད། VOA གི་ཨ་རིའི་རླུང་འཕྲིན་ཁང་གི་འགན་འཛིན་གྱི་རྒྱ་ལོ་དོན་གྲུབ་དེ་མི་ཡུལ་ན་ཡོད་པའི་ཁ་ཐུག་ལ་ཟེར། ཁ་ཤས་ཟིག་གི་ལྷ་སའི་རེད་ཟེར་ཡར་བཀྱག་བསྡད་ཡོད་རེད་ཟེར་ནས། ཁ་ཤས་ཟིག་གི་བདུད་ལྷས་སྦྱིན་རེད་ཟེར་ཅིག་བཤད་འདུག་ཟེར། ཡིན་ན་ཁོ་རང་གི་དོ་སྣང་བྱུང་རྒྱུ་ལ་ལྷ་སའི་རེད་ཟེར་ལབ་ཡ་གི་དེ་བདུད་ལྷས་སྦྱིན་རེད་ལབ་ནས་དེ་ཚོ་ཨ་ནི་རྒྱ་ལོ་དོན་གྲུབ་ཀྱི་ལག་པ་ལ་དབང་ཆ་འདྲ་བོ་ཅིག་དང་ཨ་ནི་མི་དེ་གི་ཅིག་ཨ་ནི་རྩ་ནས་ཅིག་ཁེ་བཟང་ཟིག་རག་པའི་ཁ་ཐུག་ལ་དེ་ཚོ་ལྷ་སའི་རེད་ལབ་ནི་རེད། ཨ་ནི་རྒྱ་ལོ་དོན་གྲུབ་ཀྱི་རྩ་ན་གལ་མི་འདུག་ལབ་ནི་སྒང་ལ་སྤོ་ལ་ཐོག་ལ་ས་དེ་ནས་ཅིག་ཨ་ནི་འོ་ད་འདི་བདུད་ལྷས་སྦྱིན་རེད་ཟེར་དེ། དེ་ཚོ་རིགས་དེ་དོན་དག་མི་གཅིག་གི་ཁ་ནང་ན་ཡོང་གི་འདུག་ཟེར་ཆོག་རེད་དེ། ད་རྒྱ་ལོ་དོན་གྲུབ་དང་འབྲེལ་བའི་ད་ང་ཚོ་བོད་པ་གི་སྤྱི་ཚོགས་ནང་གི་གནས་ཚུལ་གཅིག་ད་དེ་འདྲའི་འདྲ་བོ་ཡིན་ཟེར། ཡིན་ན་ད་ང་ཚོ་བདུད་ལྷས་སྦྱིན་ན་མ་རེད། རྒྱ་ལོ་དོན་གྲུབ་བདུད་ལྷས་སྦྱིན་ཅིག་རེད་ལྟ་དགོས་གི་མ་རེད། ལྷ་སའི་ཅིག་ད་དེ་བས་ཀྱང་ང་ཚོ་དེའི་བར་རོལ་ནས་ཨ་ནི་སོ་སོ་གི་ཨ་ནི་བྲང་ཁ་ལ་ལག་པ་བཞག་ནས་ཅིག་རྒྱ་ལོ་དོན་གྲུབ་ཅིག་མཐོང་གི་འདུག་མི་འདུག་ད་ང་ཚོ་གླེང་དགོས་ན་དེ་གླེང་དགོས་རེད། དེ་ཡིན་པ་སོང་ཙང་ངས་ར་ཕྱོགས་དེ་འབད་བརྩོན་བྱེད་གི་ཡིན། ཡིན་ན་ད་ལྟ་གསལ་བོ་ཆགས་མིན་ཁག་པོ་རེད། ག་རེ་ན་འདི་ཕྱོགས་མང་པོ་ཟིག་འབྲེལ་བ་ཡོད་རེད་བ། ཡིན་ན་ད་ངས་རྒྱ་ལོ་དོན་གྲུབ་གླེང་པའི་ཁ་ཐུག་ལ། ད་སྤྱིར་བཏང་རྒྱ་ལོ་དོན་གྲུབ་ཆབ་སྲིད་ཀྱི་གླེང་དགོས་རེད། ཡིན་ན་ཅིག་ཤེས་རིག་གི་རྣམ་པ་རིག་གཞུང་གི་རྣམ་པ་འདྲ་བོ་ཅིག་གི་ཐོག་ནས་རྒྱ་ལོ་དོན་གྲུབ་ཅིག་གླེང་ས་འགྲོ་གི་འདུག་མི་འདུག་ཚོད་ལྟ་ཅིག་བྱས་ན། རྒྱ་ལོ་དོན་གྲུབ་འདི་ནང་དགེ་གི་དུས་རབས་ཅིག་ལ་སྐྱེས་བྱ་རྒྱུ་གི་ནང་དགེ་གི་དུས་རབས་ཅིག་གི་ནང་དགེ་གི་དུས་རབས་ཅིག་གི་ནང་ནས་མི་ཚེ་རྫོགས་བྱ་རྒྱུ་གི་མི་ཅིག་ད་དེ་འདྲའི་འདྲ་བོ་ཅིག་རེད། ཁོ་ནང་དགེ་གི་དུས་རབས་ཅིག་ད་སྤྱིར་བཏང་གི་རྒྱ་ལོ་དོན་གྲུབ་བྱུང་ཡ་གི་དུས་རབས་དུས་ཚོད་ཅིག་རེད་བ། ངས་དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་ནང་དགེ་གི་མི་ཨ་ནི་ཅིག་སེམས་ཚོར་ཅིག་གི་ཐོག་ནས་ད་མི་ཚེ་སྐྱེལ་བྱ་རྒྱུ་ཅིག་རེད་བ། གང་ཡིན་ན་ཁོ་ཐག་མ་ཆོད་ཆོད་འདྲ་བོ་ཅིག་ད་ཅིག་ཅིག་ད་ནི་ལས་ཀ་ཅིག་འགོ་ཡག་ག་ཅིག་བཙུགས་ག་ཡིན་ན་ར། མཇུག་ཆ་ཚང་ཨ་ནི་ལབ་རྒྱུ་ལང་རྒྱུ་ནང་འཁྲུག་གི་ངོ་བོ་འགྱུར་འགྲོ་ཡ་འདི་ཡ་ཅིག་བྱས་ན་རྒྱ་ལོ་དོན་གྲུབ་ཀྱི་སྐྱོན་ཡིན་གྱི་མ་རེད། བོད་པ་གི་སྤྱི་ཚོགས་ཀྱི་ཁ་སྟབས་ཟེར་ཡ་དེ་རྣམ་པ་འདི་ད་བོད་པ་གི་སྤྱི་ཚོགས་གཅིག་རྒྱ་ལོ་དོན་གྲུབ་ནང་བཞིན་གྱི་སྤོབས་པ་ཆེན་པོ་གི་མི་གི་མགོ་ཡག་ག་ཅིག་བཙུགས་ག་ཡིན་ན་ར། མཐའ་མཇུག་ཏུ་མཇུག་ནང་འཁྲུག་གི་སྐྱེལ་དགོས་ཡ་དེ་རྒྱ་ལོ་དོན་གྲུབ་མི་ཚེའི་ཐོག་ནས་གཅིག་ཨ་ནི་མཚོན་ཡོང་གི་འདུག་དེ་ནས་རྒྱ་ལོ་དོན་གྲུབ་ཁོ་རང་གི་ཐོག་ནས་ང་ཚོ་ལྟ་ཡོང་ནས་སྒང་ལ། དཀའ་ངལ་བྱུང་བའི་ཁ་ཐུག་དཀའ་ངལ་བྱུང་བ་རེད། ལས་ཀ་བྱས་པའི་ཁ་ཐུག་ལས་ཀ་བྱས་པ་རེད། ཡིན་ན་གཞི་རིམ་མི་མང་ལ་ཁོ་རང་གི་འཐབ་གྲོགས་ཚོ་ར་ཁོ་རང་ཚོ་དང་འབྲེལ་བ་ཡོད་རྒྱུ་མི་དེ་ཚོ་ལ་དཀའ་ངལ་བྱུང་བསྡད་པའི་ཁ་ཐུག་ལ་ཨ་ནི་རྒྱ་ལོ་དོན་གྲུབ་དེ་ཧ་ལམ་མཐོང་ས་ན་མེད་པའི་ཅིག་ད་གང་ན་ཡང་ན་དཔེར་ན་རྙོག་དྲ་བྱུང་བའི་ཁ་ཐུག་ལ་ཨ་ནི་རྒྱ་ལོ་དོན་གྲུབ་དེའི་རྙོག་དྲ་དེ་གི་ ལས་ཀ་འགོ་བཙུགས་ཐུབ་ནི་ཅིག་རེད་ཤག་ད་མདོར་བསྡུས་ན་རྙོག་དྲ་དེ་གི་དཀའ་ངལ་དེ་སངས་བཅུག་ཐུབ་ནི་མི་ཅིག་མ་རེད། རྒྱ་ལོ་དོན་གྲུབ་ཀྱིས་ལས་ཀ་ར་འགོ་བཙུགས་ཡོད་རེད། རྙོག་དྲ་ར་བཞག་བཞག་ཡོད་རེད། དུ་ཙི་ཅི་ནས་འགྲོ་ཚར་རེད། ཐ་ན་རྒྱ་ལོ་དོན་གྲུབ་ཀྱི་སྐུ་ཚེ་གི་ད་མཐའ་མ་གི་ཁོ་རང་གི་རང་རྣམ་བཀའ་བློན་སྦུག་གི་ཐུག་པ་ཐུག་བཟོ་བ་དེ་འདྲ་བོ་ཡིན་ན་ར་རྙོག་དྲ་མང་པོ་ཟིག་ཁ་ཤས་ནས་ད་འགྲོ་སོང་པ་རེད། ཁོ་རང་གི་མི་ཚེ་གི་མཐའ་མཇུག་གི་སྡོམ་དེ་ར་དེབ་དེའི་ནང་ལ་ད་ཡིན་ན་ད་དེ་འདྲའི་འདྲ་བོ་ཅིག་རེད། དེ་ཡིན་པ་སོང་ཙང་དེ་རིང་ངས་རྒྱ་ལོ་དོན་གྲུབ་ཀྱི་ཅིག་ང་ཚོ་མི་ཚེ་ལ་ད་སྡོམ་ཟིག་འདིའི་ནང་ལ་ཨ་ནི་ང་ཚོ་ཞིབ་ཕྲ་གི་ཅིག་མ་ར་འབབ་ཐུབ་གི་འདུག་མི་འདུག་ངས་དེ་ཅིག་ད་དེ་ནས་ང་དང་འབྲེལ་བའི་རྒྱ་ལོ་དོན་གྲུབ་ཀྱི་སྒྲུང་ཆུང་ཆུང་ཞིག་ཡོད། ཨ་ནི་ད་དེ་ར་ཅིག་སྒྲུང་ཐུང་ཐུང་ཞིག་ཡོད། དེ་ཡང་རྣམ་པ་ཚོ་ལ་ཅིག་དཔྱད་གཞི་གི་ཚུལ་དུ་ལོ་ཆུང་ཆུང་ཚོ་ཁྱད་པར་དུ་གི་དེའི་ཐོག་ལ་ནི་དོ་སྣང་ཡོད་ནི་ཚོ་ཅིག་ཡིན། དེ་གི་ནི་མ་འོངས་པ་ཁྱོད་རང་ཚོ་གི་དེ་ནས་རིག་པ་འདྲ་བོ་ཅིག་བྱས་ན་དེ་ཅིག་རྙེད་སྲིད། ད་ངས་དེ་རིང་འདི་མ་བཤད་ནོ་གི་སྔོན་ལ་འདི་གྲལ་ནག་པོ་བརྒྱབ་ནས་ཨ་ནི་ང་དེ་རིང་འདི་ཡོང་ཡོད་རེད། འདི་ཨ་ནི་དབྱིན་ཇི་གི་ཕོ་རིན་གི་ནུབ་ཕྱོགས་ཀྱི་ཤེས་རིག་ལ་རྒྱུས་ཡོད་ནི་དེ་ཚོ་གི་གྲལ་ནག་པོ་བརྒྱབ་ན་མྱ་ངན་ཡིན་པ་རྣམ་པ་དེ་མཚོན་གི་རེད་བ། དེ་ཡིན་པ་སོང་ཙང་རྒྱ་ལོ་དོན་གྲུབ་ནང་བཞིན་གི་མི་ད་བདུད་ལྷས་སྦྱིན་ཡིན་ན་རེད། ལྷ་དཀར་ས་དེ་ལྷ་གི་སྲས་པོ་ཡིན་ན་རེད། དེ་ང་ཚོ་འབྲེལ་བ་ཡོད་མ་རེད། མི་གྲོངས་སོང་ན་ང་ཚོ་གཅིག་གི་ཨ་ནི་དཀར་ས་སྡུག་གི་སྟེང་མ་སླེབས་དགོས་རེད། ཨ་ནི་མི་ཚང་གཅིག་ལ་ཨ་ནི་བཀྲ་ཤིས་པའི་གནས་ཚུལ་ཡོད་ན་ང་ཚོ་ཨ་ནི་སྐྱིད་ཀྱི་ཧྲ་ག་ལ་ང་ཚོ་འགྲོ་དགོས་རེད། དེ་ང་ཚོ་བོད་ཀྱི་ཁ་རྒྱུན་རེད་བ། དེ་ཡིན་པ་སོང་ཙང་ང་ཚོ་བོད་པ་གི་ད་ཨ་ནི་བོད་པའི་སྐྱིད་སྡུག་མཉམ་མྱོང་ཟེར་ཡ་དང་ང་ཚོ་ཨ་ནི་དེ་ལབ་བསྡད་ཡོད་རེད། བོད་པའི་སྐྱིད་སྡུག་མཉམ་མྱོང་གི་གཞི་རིམ་གི་ཐོག་གི་རྣམ་འགྱུར་བསྟན་སྟངས་དེ་ག་རེད་ན། གཅིག་འདས་མཆོད་རེད། ཨ་ནི་གཅིག་ང་ཚོ་བཀྲ་ཤིས་པའི་ད་གཉེན་སྟོན་འདྲ་རྩེ་སྟོན་འདྲ་འདི་ཚོ་རེད། དེ་གཉིས་ལ་འགྲོ་དགོས། དེ་ངའི་པཱ་ལགས་སྐབས་ལ་ག་རེ་འབྲེལ་བ་ཡོད་མེད་དང་མི་གཅིག་གསོན་པོ་ཡིན་པའི་ཁ་ཐུག་ལ་ང་གཉིས་བར་ལ་ལབ་རྒྱུ་གླེང་རྒྱུ་ཡོད་མེད་དེ་མ་རེད། ཡུལ་སྡེ། ང་ཚོ་ཡུལ་སྡེ་གཅིག་གི་ས་ཁུལ་གཅིག་གི་ཁོག་ལ་རྒྱ་གི་ཐོག་ནས་བཤད་ཡོང་ན་རེད། འདི་གཉིས་ངེས་པར་དུ་བྱེད་དགོས་ཡ། ཆ་རྐྱེན་མེད་པའི་ཐོག་ནས་འགྲོ་དགོས་ཡ་གི་ད་དམངས་སྲོལ་གི་ལུགས་སྲོལ་དེ་རེད་ཡ། དེ་ཡིན་པ་སོང་ཙང་ཡུལ་སྲོལ་བཟང་པོ་དེ་ཚོ་མ་ཉམས་པའི་ཆེད་དུ་སྐུ་ངོ་རྒྱ་ལོ་དོན་གྲུབ་སྐུ་གཤེགས་སོང་པ་དེ་ལ་ཨ་ནི་ཁོང་དང་ཁོང་གི་ཤུལ་ལུས་ནང་མི་ཆ་ཚང་ལ་ཨ་ནི་མྱ་ངན་དང་ཨ་ནི་ད་དེ་ཞུ་ཡ་དེ་རེད། ད་ང་ཚོ་འདྲ་བོ་ནི་རྒྱ་གར་ན་མེད་པར་རྒྱ་ལོ་དོན་གྲུབ་ཁ་རྩང་ཟླ་2་པའི་ཚེས་28་ལ་ཕ་གི་རྒྱ་གར་གི་བཀའ་བློན་སྦུག་གི་སྟག་འཚེར་གི་གཟིམ་ཤག་ནས་སྐུ་གཤེགས་པ་རེད། ང་འདྲ་བོ་ངོ་མ་ཡིན་ན་རྒྱ་གར་ནས་བསྡད་ཡོད་རེད། གལ་སྲིད་རྒྱ་གར་ན་ཡོད་ན་ང་ཚོ་དེ་གི་མཛད་སྒོ་དེ་ར་ཞུགས་ཆོག་གི་རེད་བ། དེ་གདུང་མཆོད་ར་དེ་ཚོ་ཡིན་ན་ད་དེ་མ་བྱུང་བར་མ་བྱུང་ན་སྐྱོན་མི་འདུག་ད་དེ་རིང་འདི་ནས་ཅིག་དྲ་ཐོག་ལ་ངས་ཅིག་བཤད་བཞག་དགོས་ཟེར་དེ་འདྲ་བོ་ཅིག་ཡིན། ཨ་ནི་མྱ་ངན་གི་རྣམ་པ་གི་ཐོག་ནས་ཡིན། ད་དེ་ནི་དགའ་དགའ་སྤྲོ་སྤྲོ་གི་ཐོག་ནས་དེ་བྱེད་དགོས་མ་རེད། ད་ངས་ད་རྒྱ་ལོ་དོན་གྲུབ་ཀྱི་མི་ཚེ་གི་ནང་ནས་ང་ཚོ་རྒྱ་ལོ་དོན་གྲུབ་ཀྱི་མི་ཚེ་བླངས་པའི་ཁ་ཐུག་ལ་ང་ཚོ་འགོ་བཙུགས་ས་འདྲ་བོ་བོད་པ་ཚོ་གི་ཐད་ཀར་གོ་ཐུབ་ནི་ཅིག་རེད་བ། ཨ་ནི་བོད་པ་གི་ཚོ་གི་ཤ་གསེང་རུས་གསེང་ལ་ཟུག་ཐུབ་ཡ་གི་རྒྱ་ལོ་དོན་གྲུབ་ཤེས་ཐུབ་ཡ་གི་ང་ཚོ་ད་ལྟའི་ཤེས་རིག་གི་ངོས་ནས་བཤད་ན་ཟེར་སྐོར་ད་དེ་སྐད་ཆ་དེ་འདི་ཕལ་ཆེར་ཡིན་གྱི་རེད་བསམ་གི་འདུག་བཀའ་བློན་སྦུག་ཐུག་པ་ཀློག་ར་ནི་རྣམ་པ་ཚོ་གསལ་བོ་ཡོད་རེད། རྒྱ་ལོ་དོན་གྲུབ་ལྷ་ས་ནས་ཨ་ནི་འདི་གི་འཐབ་ཕྱོགས་གཅིག་གྱུར་ཁང་གི་སྣེ་ཤན་པ་དེ་ཚོ་གི་ཁྲིད་ནས་པཎ་ཆེན་རིན་པོ་ཆེ་གི་སྐུ་ཕྲེང་ན་རིམ་གི་སྐུ་གདུང་མཆོད་རྟེན་ཡོད་ས་འདིའི་གར་ས་གཙང་བཀྲ་ཤིས་ལྷུན་པོ་འགྲོ་ནས་ཀྱི་ནི་སྐུ་གདུང་མཆོད་རྟེན་ལ་གཟིགས་སྐོར་བྱིན་པའི་ཁ་ཐུག་ལ་ཨ་ནི་འདི་ལབ་འདུག་བ། ད་རྒྱ་མིའི་སྣེ་ཤན་པ་དེ་གི་བོད་པ་ཆ་ཚང་གི་པཎ་ཆེན་རིན་པོ་ཆེ་གི་ད་ཁྱད་པར་དུ་སྐུ་ཕྲེང་10་པ་གི་སྐུ་གདུང་ལ་ཕྱག་འཚལ་དགོས་ཡོད་རེད། རྒྱ་ལོ་དོན་གྲུབ་པ་ཁྱེད་འཚལ་མ་སོང་བ་སྐུ་ངོ་ད་དེ་ག་རེ་རེད་ལབ་བ་ཟེར་བ། རྒྱ་ལོ་དོན་གྲུབ་གི་པཎ་ཆེན་རིན་པོ་ཆེ་མི་གསོན་པོ་ཡིན་པའི་ཁ་ཐུག་ལ་ཨ་ནི་ངས་དེ་ཕྱག་འཚལ་ཡོད་མ་རེད་ཟེར། དེ་ཡིན་པ་སོང་ཙང་མི་ཤི་སོང་ནས་རོ་གཅིག་ལ་ངས་ཕྱག་འཚལ་གི་མ་རེད་ཟེར། སྐད་ཆ་དང་པོ་དེ་གཅིག་རེད། གཉིས་པ་དེ། ངས་ང་ལས་སྐྱོ་བ་གི་མི་ལ་སྤྱིར་གི་ཕྱག་འཚལ་ཡ་གི་མགོ་སྒུར་ཡ་གི་ལུགས་སྲོལ་མེད་ཟེར། དེ་ཡིན་པ་སོང་ཙང་པཎ་ཆེན་རིན་པོ་ཆེ་ང་ལས་སྐྱོ་བ་ཟེར་ཆོག་ར། དེ་སྐད་ཆ་གཉིས་པ་རེད། ད་སྐད་ཆ་གསུམ་པ་ཡོད་རེད། ད་པཎ་ཆེན་རིན་པོ་ཆེ་གི་སྤྱིར་གི་བླ་མ་གཅིག་གི་རིམ་པ་ནས་བཤད་ན་ཟེར། ངའི་ཅོ་ཅོ་ད་ཡོད་རེད་ད་ཟེར། རྒྱལ་བ་རིན་པོ་ཆེ་རེད་བ། ཁོ་ད་དངོས་གནས་ཅིག་ད་ཆོས་གི་སྒྲུབ་པ་ཉམས་ལེན་འདྲ་དེ་ཚོའི་ཕྱོགས་ནས་རེད། ད་ནི་འཆད་རྩོད་རྩོམ་གསུམ་གི་ཕྱོགས་ནས་དངོས་གནས་བླ་མ་ཡིན་ན་ཡིན་ཨ་ཆོག་ཆོག་བླ་མ་གི་ཕྱག་རྩིས་ཡོད་རྒྱུ་འདྲ་བོ་ད་ཚིག་དེ་འདྲའི་ཕར་སྐད་འདྲ་བོ་ཅིག་རྒྱ་ལོ་དོན་གྲུབ་གི་ད་ཚིག་ད་དེ་མཐོ་ཟིག་གི་ཁྱེར་བ་ད་དེ་འདྲའི་ད་གང་ལྟར་སྐད་ཆ་དེ་རེད་ད་ཡོད་རེད་ཟེར། ཡིན་ན་ཁྱོད་རང་ཚོ་པཎ་ཆེན་རིན་པོ་ཆེ་ད་ཨ་ནི་མི་འདུག་བ་ཟེར་ཡ་ཅིག་ད་རྣམ་པ་མ་ཟེར་ས་ཚོ་ད་དེ་འདྲའི་འདྲ་བོ་ཅིག་རེད་ཡ་དེ་བཤད། དེ་དང་ད་དེ་རྒྱ་ལོ་དོན་གྲུབ་གི་ད་གར་སོགས་ད་མི་གཞི་ཟེར་ན་མི་འདུག་མི་ཚེ་གི་ཅིག་ལ་ཅིག་སེམས་ཁམས་ལ་སྡོམ་རྒྱབ་ཡ་གི་ད་ཁོ་རང་གི་སྐད་ཆ་རང་རེད་བ། དེ་ཡིན་པ་སོང་ཙང་དེ་ང་ཚོ་དེའི་ཐོག་ནས་རིག་པ་ཅིག་རྙེད་གི་འདུག་མི་འདུག་དེ་ངས་སྐད་ཆ་དེ་ཡག་པོ་མཐོང་གི་འདུག་སྐད་ཆ་དེ་དངོས་གནས་དྲང་གནས་ཤིག་དེ་རེད། ཡིན་ན་ད་རྒྱ་ལོ་དོན་གྲུབ་ཏན་ཏན་སྐད་ཆ་དེའི་ནང་ནས་ངས་ང་ལས་སྐྱོ་བ་གི་མི་ལ་མགོ་སྒུར་གི་མེད་ཟེར་ཡ་ཞིག་རེད་བ། ཨོ་ཁེ། ད་སྐད་ཆ་དེ་གང་ནས་བྱུང་བ་ཟེར་ན། སྐད་ཆ་དེ་ཕལ་ཆེར་རྒྱ་ལོ་དོན་གྲུབ་ལོ་ཆུང་ཆུང་ཡིན་པའི་ཁ་ཐུག་ནས་བཟུང་སྟེ། ཨ་ནི་མི་གི་པེ་ཅིན་ན་སོང་ངས་ནན་ཅིན་ན་སོང་སློབ་སྦྱོང་བྱས་དེ་རེད། དེ་ཡིན་པ་སོང་ཙང་ནན་ཅིན་གི་ཁོ་རང་འགྲོ་བསྡད་ས་དེ་ གོ་མིན་ཏང་ར་འདི་ཚོ་མཐོ་རིམ་གི་སྐུ་དྲག་གི་ནང་གི་ད་སྐུ་དྲག་ར་དམག་དཔོན་ར་ཇག་ཚོགས་ར་ཚོང་པ་ར་འདི་འདྲའི་གི་སྤྱི་ཚོགས་ཅིག་གི་ནང་ནས་ཁོ་འཚར་ལོངས་བྱུང་པ་སོང་ཙང་ཧ་ལམ་དེ་ད་ཧྲང་ཧའེ་ཐན་གི་ལོ་ཏ་ཟེར་ཡ་ཅིག་ཡོད་ར། ཧྲང་ཧའེ་བེ་ཅིང་གི་ལོ་ཏ་གི་བསམ་ཚུལ་དེ་རེད། ད་ང་ཚོ་བོ་སི་ཅིག་ཡོད་ར། སྤྱི་དཔོན་དེ་དེ་ཚོ་གི་སོ་སོ་ལས་སྐྱོ་བ་གི་མི་ཅིག་ལ་ཨ་ནི་མགོ་རྩ་བ་ཉིད་ནས་སྒུར་གི་མ་རེད་བ། ཡིན་ན་རྒྱ་ལོ་དོན་གྲུབ་ཀྱི་སོ་སོ་ལས་སྐྱོ་བ་གི་མི་ལ་མགོ་མ་སྒུར་པ་གང་ཞིག་ལ་སོ་སོ་གི་མཐོ་བ་གི་མི་ལ་ཨ་ནི་དེ་ད་དགེ་བའི་དབང་གི་མགོ་ལྟ་ཐུབ་ནི་མི་ཅིག་ཆགས་ཀྱི་ཡོད་རེད། དེ་ག་རེ་རེད་ཟེར་ན་ཁོ་ནན་ཅིན་ནས་རྒྱ་ལོ་དོན་གྲུབ་བསྡད་པའི་ཁ་ཐུག་ལ་ཨ་ནི་ཅང་ཅེ་ཧྲི་གི་ནང་མི་ལ་འབྲེལ་བ་ཡག་པོ་བྱས། ཁོ་ཅང་ཅེ་ཧྲི་ཁོའི་ཕ་ཚབ་ཡིན་ལབ་གི་འདུག་བ། དེ་བྱས་ན་གཅིག་བྱས་ན་ཁོས་དེ་ཡིན་པ་སོང་ཙང་ཅང་ཅེ་ཧྲི་དང་ཨ་ནི་སུང་ཆིན་ལིན། ར་སུང་མིན་ལིན་དེ་ཅང་ཅེ་ཧྲི་གི་སྐྱེ་དམན་དེ། འོ་ད་དེ་ཚོ་ལ་ཨ་ཕ་ཨ་མ་འབོད་ཡོད་སྲིད་རེད་བ། དེ་ཡིན་པ་སོང་ཙང་། ད་དེའི་ཐོག་ནས་རྒྱ་ལོ་དོན་གྲུབ་ཀྱི་ད་ནན་ཅིན་ནས་རག་རྒྱུ་གི་སློབ་སྦྱོང་གི་མ་རྩ་ཅིག་ཡོད་རེད་བ། ད་དེ་གི་ཁོ་གི་སེམས་ཁམས་དེ་ཨ་ནི་ད་ཕལ་ཆེར་དེ་འདྲ་ཅིག་ནས་ད་དེ་འདྲ་ཅིག་ནས་གྲུབ་བྱ་ལབ་ན་འགྲིག་གི་ཡོད་རེད། དེ་གཅིག་རེད། དེ་ཡིན་པ་སོང་ཙང་ད་ངས་ད་ལྟ་བཤད་ཡ་ཅིག་ཡོད་རེད་བ། རྒྱ་ལོ་དོན་གྲུབ་ཀྱི་མི་ཚེ་འདི་ནང་འགལ་གྱི་དུས་རབས་ཅིག་ལ་ཁོ་ནང་འགལ་གྱི་སེམས་ཁམས་ཅིག་གི་ཐོག་ནས་མར་ཡོང་རྒྱུ། ད་ང་ཚོ་དེ་ལ་མ་ཅིག་ལྟ་ཆོག་གི་རེད། དེ་ཡིན་པ་སོང་ཙང་། ཁོ་དཔེར་ན་ཆ་བཞག་ན། ལྷ་ས་གི་སྐུ་དྲག་དང་ལྷ་ས་གི་སྡེ་བ་གཞུང་གི་ད་ལྟའི་ལམ་ལུགས་འདི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་འདི་ཚོ་ལ་ད་ཁོ་རྩ་བ་ཉིད་ནས་རྒྱ་ལོ་དོན་གྲུབ་དེ་ངོས་ལེན་མེད་ནི་མི་ཡིན། ད་ང་ཚོ་ཁོ་རང་གི་ཅིག་བཤད་སྟངས་གཏམ་སྟངས་ཀྱི་ཆ་ཚང་གི་བྱ་སྤྱོད་པ་དང་ཁོ་རང་གི་དེ་མི་ཚེའི་ལོ་རྒྱུས་ཐོག་ནས་ང་ཚོ་གསལ་བོ་མཐོང་ཐུབ་གི་འདི་ཁོ་འདོད་པ་ཡོད་མ་རེད། ཡིན་ན་ཁོ་100%་འདི་ཁ་གཏད་བྱས་བཞག་ན་ཨ་ནི་ཁོ་རང་མ་ཧྲང་ང་ཐོན་བཞག་གི་རེད་བ། ཨ་ནི་ཡབ་གཞིས་ཚང་གི་ཨ་ནི་ཅིག་ཁ་རྗེ་དབང་ཐང་དེ་གང་ནས་རག་ག་རེད་ན་ལམ་ལུགས་འདི་བསྟུན་ནས་རག་ག་རེད། སྐུ་དྲག་ལམ་ལུགས་འདི་བསྟུན་ནས་རག་ག་རེད། དེ་ཡིན་པ་སོང་ཙང་ཁྱེད་སྡེ་བ་གཞུང་གི་ཨ་ནི་སྐུ་དྲག་ར་དེའི་ལམ་ལུགས་འདི་ང་ཚོ་བཀའ་དྲིན་ཆེན་པོ་ཡིན་ཟེར་ཅིག་བཤད་དེ་ཡིན་ན་ཁོ་ལམ་ལུགས་དེ་རྩ་བ་ཉིད་ནས་དགའ་གོ་མ་རེད་ད། དེ་གཉིས་དུས་མཉམ་རེད་རྒྱ་ལོ་དོན་གྲུབ་ལ། དེ་ཡིན་པ་སོང་ཙང་ཁོ་ནང་འགལ་གྱི་ཆ་གཅིག་འདི་རེད། ག་རེ་ན་སྐུ་དྲག་དེ་ཁོ་དགའ་ས་རེད་འགྲོ་གི་མ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་གྲ་བརྗེ་བོ་མ་བརྒྱབ་ཙམ་ཟིག་བྱུང་བ་རེད། ངོ་མ་ད་ར་རྟ་དོན་རྐྱེན་གི་རྗེས་ནས་ཁོ་རང་གི་ཡབ་ལ་ད་དུག་ག་རེ་སྤྲད་ནས་བཀྲོངས་པ་དེ་ཁོ་རང་ལ་བཤད་ཡ་ཡོད་རེད། ཅིག་དུག་གི་མིང་ནས་ལས་བཀའ་བློན་སྦུག་གི་ཐུག་པ་ནང་བྲིས་ཡོད་རེད། དེ་རེད། ཨ་ནི་ཁོ་རང་ལ་གསེད་བཀྲོལ་གྱིས་ཨ་ནི་སྟག་བྲག་ར་དེ་ཚོ་གི་སྐད་བཏང་ནས་རྒྱ་ལོ་དོན་གྲུབ་ར་ལྷ་ས་ཡོང་ན་བཟང་བཙོན་བྱེད་ཡ་གི་འཆར་གཞི་འདུག་ནས་ཁོ་བྲོས་ཕྱིན་པ་ཡིན་ཟེར་ཆོག་ར། ད་རིམ་པ་དེ་ཡན་ཆད་པོ་ནས་བཟུང་སྟེ། ད་ཁོ་ལམ་ལུགས་དེ་ཁོ་དགའ་ས་ར་འགྲོ་གི་མ་རེད། དངོས་གནས་དྲང་གནས་བཤད་ནོ་ན་ལམ་ལུགས་དེ་གི་བོད་སྐད་བཤད་པ་ར་ཧ་གོ་གི་རེད། ཡིན་ན་ལམ་ལུགས་དེ་མེད་ན་ཨ་ནི་ཡབ་གཞིས་ཚང་ག་བ་ནས་ཡོང་པ་རེད། ཨ་ནི་ས་དབང་ཆེན་མོ་གོ་གནས་གང་ནས་རག་ན་ལམ་ལུགས་དེ་དེ་ནི་ལམ་ལུགས་དེ་བཀའ་དྲིན་ཆེན་པོ་ཡིན། ལམ་ལུགས་དེ་སྡུག་སྐྱ་རེད་ཟེར་ཆོག་ར། འོ་ད་དེ་གཉིས་རྒྱ་ལོ་དོན་གྲུབ་ཀྱི་སེམས་ན་གསལ་བོ་རེད། ད་དཔེར་ན་ང་ཚོ་འདྲ་བོ་ན་ལམ་ལུགས་དེ་ལ་ཨ་ནི། རྣམ་རྟོག་མེད་པའི་ཐོག་ནས་རེད་བ། ད་འཇོན་གི་ཡོད་ན་གསར་བརྗེ་བྱེད་གི་རེད་བ། ཡིན་ན་རྒྱ་ལོ་དོན་གྲུབ་ཀྱིས་དེ་བྱེད་ཐུབ་གོ་མ་རེད། དེ་རྒྱ་ལོ་དོན་གྲུབ་ཀྱི་ནི་ཕྱོགས་གཅིག་རེད། དེ་ནས་རྒྱ་ལོ་དོན་གྲུབ་ཀྱི་མི་ཚེ་གི་འཐབ་རྩོད་ཀྱི་ཐོག་ནས་བཤད་ཡོང་ནི་སྒང་ལ་འདི་འདྲའི་འདྲ་བོ་ཅིག་རེད་ཡ། ཁོ་ད་ཅིག་གསར་བརྗེའི་རང་བཞིན་གྱི་ཅིག་ཡོད་རེད་བ། ཨ་ནི་ཅིག་སྐབས་དེ་རིང་གི་མ་རྩ་རིང་ལུགས་ཀྱི་གསར་བརྗེ་འདྲ་བོ་གི་དེའི་རྣམ་པ་དེ་ཡང་ཁོ་ཡོད་རེད། དེ་བྱེད་ཐུབ་ནི་ཅིག་རེད། ཡིན་ན་གསར་བརྗེ་བྱས་ནས་ཅིག་མཐའ་མཇུག་དེ་ལ་ཨ་ནི་དབང་ཆ་དེ་ཡང་བསྐྱར་སྐུ་དྲག་གསར་བ་གི་ད་རོ་ལངས་རྒྱབ་ཟིན་ན་མི་འདུག་སྐུ་དྲག་གསར་བ་གི་ལག་པ་ལ་ཟིན་ཡ་མ་གཏོགས་སྐུ་དྲག་ནས་སྐུ་དྲག་ལ་པ་སི་བཏང་འགྲོ་ཡ་མ་གཏོགས་ཁོ་གཞི་རིམ་མི་མང་གི་གྱེན་ལོག་རང་གི་འགོ་ཁྲིད་བྱས་ནས་མི་མང་ནང་ལ་ཡོང་ཐུབ་ནི་དེ་འདྲའི་གི་མི་ཅིག་ཡང་ཆགས་གི་ཡོད་མ་རེད། དཔེར་ན་ད་གསར་བརྗེ་གི་རྣམ་པ་དེ་རྒྱ་ལོ་དོན་གྲུབ་ཐོག་ན་ཡོད་རེད་ད། ཨ་ནི་ཚགས་པར་ཁང་ར་དེ་ཚོ་བཙུགས་ཡ་རེད། སོ་སོ་གི་མ་དགའ་བའི་མི་དེ་ཚོ་ལ་ཁ་གཏད་བཅད་ཡ་རེད། བརྒྱུད་ལམ་བཟོ་ཅིག་བརྒྱུད་ལམ་ར་དེའི་ཐོག་ནས་ངོ་རྒོལ་བྱེད་ཡ་རེད། ད་དེ་ཚོགས་པ་འདྲ་མི་འདྲ་བཙུགས་ནས་ཅིག་ཕར་ཕྱོགས་གི་མི་ཅིག་ལ་ཁ་གཏད་བཅད་དགོས་ན་དེ་ཚོགས་ཁག་ཅིག་གི་ཁ་གཏད་བཅད་ནས་ཅིག་མུ་མཐུད་དུ་དེ་ལམ་དང་ལུགས་སྲོལ་བཟོ་ནས་སྒྲིག་གཞི་བཟོ་ནས་ཅིག་ཕར་ཕྱོགས་རྩ་མེད་བཟོ་ཡ་ཅིག་རྒྱ་ལོ་དོན་གྲུབ་ཐོག་ན་ནུས་པ་དེ་མོ་དེ་བར་ད་དེ་གསར་བརྗེ་ར་ཅིག་དམངས་གཙོ་གི་ལས་འགུལ་གི་འགྲོ་སྟངས་འདྲ་བོ་ཅིག་ར་རེད། ཡིན་ན་དེ་གི་མཇུག་འབྲས་དེ་ག་རེ་རེད་ན་ཡབ་གཞིས་ཚང་སྲུང་སྐྱོབ་བྱེད་ཡ། རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་བྱེད་ཡ་དེ་རེད། ད་ག་ནང་བཞིན་རྒྱ་ལོ་དོན་གྲུབ་དེ་སོ་སོ་གི་ཕ་ས་ཕ་ཡུལ་ལ་བརྩེ་བ་100%་ཡོད་རེད། ད་100%་ཡོད་རེད། ཡིན་ན་ར། སོ་སོ་གི་ཕ་ཡུལ་ལ་བརྩེ་བ་ཡོད་པ་གང་ཞིག་ལ། ཆབ་སྲིད་ཀྱི་དབང་ཆ་དང་སོ་སོ་གི་ཕ་ཡུལ་གཉིས་ཆ་ཨ་ནི་ད་གདམ་ག་གཏུག་པའི་ཁ་ཐུག་ལ་ད་བརྗེ་བོ་རྒྱབ་ཐུབ་ནི་མི་གཅིག་རེད། དེ་ཡིན་པ་སོང་ཙང་ཕ་ཡུལ་གྱི་བརྩེ་བ་ཆབ་སྲིད་ཀྱི་དབང་ཆ། དཔེར་ན་ཆབ་སྲིད་ཀྱི་དབང་ཆ་ཟེར་ཡ་དེ་ག་རེ་རེད་ཟེར་ན། གང་ལྟར་ཨ་ནི་བོད་དེ་ཆེ་ཆུང་ལ་མ་བལྟས་པའི་ད་དཔེར་ན་ལྷ་ས་གཅིག་པོ་ཡིན་ན་ར། ལྷ་ས་གཅིག་པོ་ནས་རྒྱལ་བ་རིན་པོ་ཆེ་བོད་ཀྱི་རྒྱལ་པོ་ཅིག་བཞུགས་ཡ་ཡོད་ན་ཁོ་རྒྱལ་པོ་དེ་ཅོ་ཅོ་ཅིག་བསྡད་ཐུབ་ཀྱི་ཡོད་རེད། ད་ཁོ་ལ་ཆབ་སྲིད་ཀྱི་རྐུབ་བཀྱག་དེ་འདྲའི་ཅིག་གོ་གནས་དེ་འདྲའི་ཅིག་རག་གི་ཡོད་ན། ཁོས་རྒྱ་ལོ་དོན་གྲུབ་དང་འབྲེལ་བའི་ང་ཚོ་བོད་པ་གི་སྤྱི་ཚོགས་ནང་གི་ལབ་རྒྱུ་གླེང་རྒྱུ་ཆེ་ཤོས་ཅིག་ཕར་སྤྲོད་ཚུར་ལེན་ཟེར་ཡ་སྐད་ཆ་དེ་རེད་བ། ད་ཕར་སྤྲོད་ཚུར་ལེན་ཟེར་ཡ་དེ་ག་རེད་ན། བོད་རང་བཙན་བཤད་དགོས་ན་ཨ་ནི་རང་སྐྱོང་ར་ད་ཚད་མཐོ་བའི་རང་སྐྱོང་ར་དེ་ཚོ་བཤད་དགོས་དགོས་ན། བོད་ཆོལ་ཁ་གསུམ་པོ་མཉམ་འབྲེལ་ཡིན་ན་པེ་ཅིང་ན་དེ་བཤད་ས་དེ་མི་འདུག་དེ་ཡིན་པ་སོང་ཙང་ཨ་ནི་བོད་ཀྱི་ས་ཁུལ་སྐོར་ཙིག་ཕར་སྤྲད་ནས་ཀྱི་རྒྱ་ནག་ལ་ཨ་ནི་ཕར་ད་སྤྲད་ཙིག་ན་མི་འདུག་རྒྱ་ནག་གི་འཛིན་སྐྱོང་འོག་ལ་བཞག་ནས་ང་ཚོ་དེ་ཟུར་ནས་ཅིག་རག་གི་ཡོད་ན། ཡབ་གཞིས་སང་ལ་ཨ་ནི་དབང་སྒྱུར་བྱེད་ས་གི་བོད་ཅིག་རག་གི་ཡོད་ན་རྒྱལ་བ་རིན་པོ་ཆེའི་འོག་ལ་དེ་ཡིན་ན་ར་འགྲིག་གི་འདུག་ཟེར། ཨ་ནི་ཁོ་རང་གི་ཕར་སྤྲོད་ཚུར་ལེན་ཟེར་སྐད་ཆ་དེ་དེ་བྱུང་བར། ད་ཕར་སྤྲོད་ཚུར་ལེན་རྒྱ་ལོ་དོན་གྲུབ་ཀྱི་མི་ཚེའི་ནང་ལ་ཨ་ནི་སྐབས་དེ་ཁོ་སྐད་ཆ་དེ་བཤད་ནས་ད་བཙུར་ཡོང་པ་རེད་བ། ཨ་ནི་བཙུར་ཡོང་དུས་ཁ་ཐུག་ལ་རྒྱ་ལོ་དོན་གྲུབ་ཀྱིས་ཉི་མ་གཅིག་ལ་རླུང་ལངས་ནས་དེ་བཤད་ས་རེད། ཨ་ནི་ཁོས་ད་མང་ཆེ་བ་ཁམས་པ་གི་དེ་ཚོ་གི་ད་མདོ་སྟོད་ཀྱི་ཕྱོགས་ནས་བཙུར་བ་ས། དེ་བྱས་ནས་སྒང་ལ་ཁྱེད་ཚོ་སེམས་ཁྲལ་མ་བྱེད་ཟེར། ལེན་ཐུབ་ན་ངས་ཁྱེད་ཚོ་ཆ་ཚང་ལེན་བྱ། ཡིན་ན་ང་ངའི་ཕ་ཡུལ་སྤྲད་ཡ་གི་ཨ་ནི་དབང་ཚད་ཡོད་ད་ཟེར། རེད། རྒྱ་ལོ་དོན་གྲུབ་ཀྱིས་ཁོ་རང་གི་ཕ་ཡུལ་སྟག་འཚེར་དང་བཅས་པའི་མཚོ་སྔོན་པོའི་རྒྱལ་རྒྱུད་ཀྱི་ས་ཁུལ་མང་པོ་ཟིག་རྒྱ་ལོ་དོན་གྲུབ་ཀྱིས་ཨ་ནི་པེ་ཅིན་ན་སྤྲད་བྱས་ན། རྒྱ་ལོ་དོན་གྲུབ་ར་ཡབ་གཞིས་སང་ལ་ལྷ་ས་གི་སྡེ་བ་གཞུང་གི་ཅིག་དུ་བ་ལ་ཨ་ནི་ལུང་ཁུག་གི་དཔོན་ཆུང་ཅིག་ཅིག་བསྡད་ཡ་བྱུང་བ་ཡིན་ན། དེ་ཁོ་ཕ་ཡུལ་བརྩེ་བ་མི་འདུག་ཟེར་གོ་མ་རེད། ད་ཆབ་སྲིད་ཀྱི་གོ་གནས་ཐོག་ནས་བཤད་ན་ཁོ་དེ་གཉིས་ར་ད་བརྗེ་བོ་རྒྱབ་ཐུབ་ཡ་ན་མི་འདུག་དེ་འདྲའི་གི་ནང་ཁུལ་གྱི་བསམ་བློ་ཡོད་རྒྱུ། དེ་འདྲའི་ཅིག་གི་ཐོག་ནས་རྒྱ་ལོ་དོན་གྲུབ་ཕལ་ཆེར་ཡོང་ཡོད་པར་བསམ་གི་འདུག་དེ་གཅིག་བྱས། དེ་ནས་ད་འདི་རེད། ད་རྒྱ་ལོ་དོན་གྲུབ་ཀྱི་མི་ཚེ་འདི་ང་ཚོ་ངས་ད་ལྟ་འདུག་སེ་བཤད་ཉེ་འགྲོ་བ་ཅིག་ལ། རྒྱ་ལོ་དོན་གྲུབ་ཀྱི་ལས་ཀ་མང་ཆེ་བ་ཟིག་ཨ་ནི་ད་ག་རེ་ཟེར་དགོས་རེད། དུས་རབས་དེའི་ནང་ནས་ལས་ཀ་མང་ཆེ་བ་ཟིག་མགོ་ཛ་དྲག་གི་བཙུགས་ཡོད་རེད། བློ་ཐག་ཆོད་པོ་གི་ཐོག་ནས་རེད་བ། ཉེན་མཆོང་གི་སྙིང་སྟོབས་ཡོད་རྒྱུ་གི་ཐོག་ནས་བཙུགས་ཡོད་རེད། ཡིན་ན་ཁོས་ལས་ཀ་དེ་འགོ་བཙུགས་པའི་ཁ་ཐུག་ལ་ཨ་ནི་ལས་ཀ་ཅིག་གི་དེ་མཇུག་དེ་ཡག་པོ་ཅིག་སྐྱོང་ཐུབ་ཡོད་མ་རེད། དེ་རྒྱ་ལོ་དོན་གྲུབ་ཀྱི་སྐྱོན་འདྲ་མིན་ཟེར། རྒྱ་ལོ་དོན་གྲུབ་ཀྱི་ལས་ཀ་བྱས་བྱ་རྒྱུ་ཆ་ཚང་གི་མཇུག་དེ་གང་ནས་བྱུང་ཡོད་རེད་ན། མཇུག་ནང་འཁྲུག་གི་ངོ་བོ་འགྲོ་གི་རེད། དེ་ག་རེ་རེད་ན། བོད་རྒྱ་ཞི་མོལ་ཟེར་ཡ་ཅིག་ཡོད་ར། ད་ང་ཚོ་རྒྱ་ནག་དང་མཉམ་པོ་སྐད་ཆ་ཅིག་བཤད་པ་དེའི་གི་ཐོག་ནས། ཨ་ནི་རེད་ད། འགོ་བཙུགས་ཡ་དང་ཀུན་སློང་ར་དེ་ཚོ་ད། ཨ་ནི་དེ་ང་ཚོ་རྒྱ་ར་བོད་ཀྱི་གནད་དོན་ཅིག་རེད། ཡིན་ན་བོད་རྒྱ་ཞི་མོལ་ར་འདི་ཚོ་གི་ལབ་ཀྱི་ལང་ཀྱི་འདི་མཐའ་མཇུག་གང་ང་ཟག་ག་རེད་ན། ནང་འཁྲུག་རྒྱབ་ཡ་གི་ངོ་བོ། ང་ཚོའི་ནང་ཁུལ་གྱི་ཅིག་ཆབ་སྲིད་པ་ཚོ་གི་རྐུབ་བཀྱག་ཨ་ནི་ཟིན་ཡ་གི་ངོ་བོ། དེ་ནས་ད་རྒྱལ་བ་རིན་པོ་ཆེ་གི་བཀའ་བརྩི་ནས་དང་མི་བརྩི་ནས་གཉིས་ཆ་གི་བར་གྱི་འགལ་བ་ཟེར་ཡ་ཅིག་ཡོད་རེད་བ། དེའི་བར་ལ་བོད་རྒྱ་ཞི་མོལ་ད་ང་ཚོ་ནང་འཁྲུག་གི་ངོ་བོ་ཆགས་ཡ། ད་དེ་ཨ་ནི་རྒྱ་ལོ་དོན་གྲུབ་ཀྱི་མི་ཚེའི་ནང་ནས་འགོ་བཙུགས་རྒྱུ་གི་ལོ་རྒྱུས་ཀྱི་གཅིག་དེ་དེ་རེད། གཉིས་པ་ནི་ད་རྒྱ་ལོ་དོན་གྲུབ་ཀྱི་སྐབས་ལ་ད་དྲག་པོ་གི་སྡེ་ཚན་ཆེན་པོ་ཟིག་གི་སྣ་ཁ་གཉིས་བཙུགས་ཡོད་རེད། གཅིག་གློ་སྒྲིག་འཛུགས་ཀྱི་ཁ་ཐུག་གི་དེ་རེད། གློ་སྒྲིག་འཛུགས་བཙུགས་པའི་ཁ་ཐུག་ལ་ད་ཡིན་ད་ཡིན་ད་རྒྱ་ནག་ལ་ཁ་གཏད་བྱས་རེད། ལགས་སོ། མཐའ་མཇུག་དེ་ལ་གློ་སྒྲིག་འཛུགས་ཀྱི་ནང་འཁྲུག་རང་བརྒྱབ་ནས་ནང་དམེ་རང་བྱས་ནས་གློ་སྒྲིག་འཛུགས་མཇུག་སྐྱོང་མཇུག་བསྡུ་དགོས་བྱུང་བ་རེད། ད་རྒྱ་ལོ་དོན་གྲུབ་ཀྱིས་མ་འགྲིག་པ་ཟེར་ན་མི་འདུག་རྒྱ་ལོ་དོན་གྲུབ་ལ་འགོ་འཛུགས་སྟངས་ཀྱི་དེའི་གི་སྤོབས་པ་དེ་ཡོད་རེད། མཇུག་སྐྱེལ་སྟངས་དེ་ད་ལྟ་ཏན་ཏན་བྱུང་གི་མི་འདུག་ཡ། དེའི་སྐོར་ལ་ངས་སྔོན་མ་ལོ་20་ཙམ་གྱི་སྔོན་ལ་ངས་དེའི་སྐོར་ལ་ཨ་ནི་རྩོམ་ཟིག་བྲིས་ཡོད། འགོ་འཛུགས་དང་མཇུག་སྡོམ་གཉིས་ཆ་འུར་གི་སྐྱེལ་བྱ་རེད་ཟེར་དེ་འདྲ་ཅིག་ཡོད་ད། དེ་ཡིན་པ་སོང་ཙང་དེ་མཇུག་སྐྱེལ་སྟངས་དེ། ད་དེ་ལ་བབ་བརླིང་བརྟན་གསུམ་ཡོད་མ་རེད། ད་འགོ་འཛུགས་སྟངས་ལ་སྤོབས་པ་དང་ང་རྒྱལ་དང་ཨ་ནི་མདུན་མཆོང་བྱ་ཡོད་རེད། མཇུག་སྐྱེལ་སྟངས་ལ་བབ་བརླིང་བརྟན་གསུམ་ཟེར་ཡ་ཞིག་དེ་ཡོད་མ་རེད། ད་དེ་ཡིན་པ་སོང་ཙང་མཇུག་དེ་ཁྱོན་ནས་ཡག་པོ་བྱུང་ཡོད་མ་རེད། ད་ག་རང་ཨ་ནི། ད་ད་ལྟ་གི་དཔེར་ན་22དམག་སྒར་ད་ལྟ་ཡོད་རེད་དེ། རྒྱ་ལོ་དོན་གྲུབ་ར་ད་ཨ་རིའི་གསང་བའི་ལས་ཁུངས་ར་རྒྱ་གར་དང་ཚོ་མཉམ་འབྲེལ་གི་ཐོག་བཙུགས་རྒྱུ་རེད། ཡིན་ན་22དམག་སྒར་གི་ནང་ནས་ར་ལབ་རྒྱུ་ལང་རྒྱུ་ཟིག་གང་ལ་གང་འཚམ་བྱུང་ནས་ཀྱི་ད་མཐའ་མཇུག་དེའི་ནང་ནས་བར་ན་རྒྱ་ལོ་དོན་གྲུབ་སྐབས་ལ་གུང་ཐང་ཚུལ་ཁྲིམས་བསད་སོང་ཟེར་ཡ་ཅིག་ཡོད་རེད་བ། ད་དེ་ཚོ་རིག་ནས་ལས་སོང་སྟེ་དེའི་ནང་ནས་ཡོང་བ་རེད། ད་ད་ལྟ་གློ་སྒྲིག་འཛུགས་ཀྱི་མཇུག་དེ་ད་ལྟ་ནང་འཁྲུག་གི་སྐྱེལ་ཡོད་མ་རེད། ད་ཡིན་ན་ཚད་དེ་འདྲའི་འདྲ་བོ་ཅིག་རེད། ད་ག་ནང་བཞིན་གྱི་ད་རྒྱ་ལོ་དོན་གྲུབ་དང་འབྲེལ་བའི་ང་ཚོ་གི་སྤྱི་ཚོགས་ཀྱི་ཐོག་ལ་ཁྱོན་ཡོངས་ནས་སྡོམ་གཅིག་བརྒྱབ་འོང་དུས་གོང་ད་ང་ཚོ་ལས་རྒྱུ་འབྲས་ཀྱི་སྐད་ཆ་དྲང་ཕྱོགས་ནས་བཤད་ན། རྒྱ་ལོ་དོན་གྲུབ་ཀྱི་ད་གཙོ་བོ་རྒྱ་ལོ་དོན་གྲུབ་ཀྱི་སློབ་སྦྱོང་དེ་གང་ཅི་ཡོད་ན། ལྟ་རྒྱ་མཐོང་རྒྱ་ཆེན་པོ་གི་མི་རེད། སྐབས་དེ་རིང་གི་སྤྱི་ཚོགས་ཀྱི་ཐོག་ནས་དངོས་གནས་དྲང་གནས་ཅིག་ད་བོད་པ་ལ་ད་འགོ་ཁྲིད་དེ་འདྲའི་ད་སྐབས་དེ་རིང་སྒང་གི་ཡག་ག་ཅིག་རེད། ཡིན་ན་དེའི་ཐོག་ནས་གལ་ཆེ་ཤོས་རྒྱ་ལོ་དོན་གྲུབ་དེ་རྒྱ་མི་ལ་རྒྱུས་ཡོད་རེད་བ། དེ་ཡིན་པ་སོང་ཙང་། རྒྱ་མི་ལ་རྒྱུས་ཡོད་པ་ནང་བཞིན་གྱི་རྒྱ་མི་གིས་ར་ཁོ་ཡིད་ཆེས་བྱེད་གི་མི་འདུག་ད་དཔེར་ན་ཆ་བཞག་ན་རྒྱ་མི་འདི་རྒྱུས་ཡོད་ནི་མི་ལ་རྒྱ་མི་དེ་བས་ཀྱང་ཤེས་གི་རེད་བ། དེ་ཡིན་པ་སོང་ཙང་། ཐའེ་ཝན་ནས་ར་ཁོ་ཡིད་ཆེས་བྱེད་གོ་མ་རེད། ཐང་ཅིག་ད་དེའི་ཀྲུའུ་ཏེ་ར་ཨ་ནི་ཀྲུའུ་ཝེན་ལེ་ར་འདི་ཚོ་གི་ཨ་ནི་ཁོ་ང་ཚོ་བོད་པ་གི་རྒྱ་ལོ་དོན་གྲུབ་རྒྱ་མི་གི་ཅིག་ཨ་ནི་ཡོ་ཤི་འོག་ལ་ཚེ་ཤ་ཟེར་ཡ་ཅིག་བར་དེ་ཙམ་མ་ཡིན་པའི་རྒྱ་ལོ་དོན་གྲུབ་རྗེས་ནས་ཨ་ནི། གོ་མིན་ཏང་གི་ད་ཐའེ་ཝན་གྱི་ཕྱོགས་ཀྱི་རྒྱ་ལོ་དོན་གྲུབ་ཡིད་ཆེས་བྱེད་གི་མི་འདུག་ཡ། ཞེ་དྲག་ཞེ་དྲག་དེ་བྱས་ནས་ཐའེ་ཝན་ནས་རྒྱ་ལོ་དོན་གྲུབ་བཟང་བཙོན་བྱས་ནས་ཟླ་བ་ཁ་ཤས་ཟིག་བཀག་བཞག་ཡ་གི་ལོ་རྒྱུས་རེ་བཤད་གི་ཡོད་རེད། དེ་ག་རེད་ན། གོ་མིན་ཏང་གི་སོ་བ་ཉུལ་མ་གི་ལས་ཀ་བྱས་ཤག་ཟེར་གི། དེ་གོ་མིན་ཏང་མ་རེད། གུང་ཁྲན་ཏང་གི་དེ་འདྲ་བོ་རེད། ད་དེ་ཡིན་པ་སོང་ཙང་། ཁོ་རྒྱ་ནག་གི་དཔོན་རིགས་ནང་ལ་ཐུག་ས་མང་པོ་ཡོད་རེད། ཁོའི་ཁ་ཉོན་ནི་དང་དེ་འདྲ་ཡིན་ན་ཁོ་བརྒྱ་ཆ་100་གི་ཡིད་ཆེས་བྱས་ནི་མ་རེད། ད་གཅིག་བྱས་ན་དེ་གི་ཤུགས་རྐྱེན་འདྲ་ཡིན་སྲིད། རྒྱ་ལོ་དོན་གྲུབ་གི་རྒྱུད་ན་འདི་མི་འདུག་ཡ། ག་རེ་རེད་ཟེར་ན། རྒྱ་ར་བོད་གཉིས་ཀ་འཆམ་པོ་ཆགས་སོང་ན། བོད་པ་དེ་ཚོ་ལ་རྒྱ་གི་ཅིག་རྒྱ་ནག་གི་ནང་ནས་འགོ་ཁྲིད་ཐོག་ནས་བོད་པ་དེ་ཚོ་ལ་ཅིག་རྒྱ་གི་ཅིག་ཨ་ནི་དཔོན་པོ་ར་ད་དེ་ར་དེ་འདྲ་ལ་ཆགས་ནས་ཅིག་རྒྱ་གི་ལག་པ་ནས་བོད་པ་ཅིག་རག་གི་རེད་ཟེར་ཞིག་ར་རྒྱ་ལོ་དོན་གྲུབ་ལ་དེ་ཡོད་མ་རེད་ད། ག་རེ་རེད་ན་རྒྱ་ལ་གྲོས་མོལ་བྱས་ནས་ཅིག་བོད་པ་དེ་ཟུར་བཙུགས་ནས་ཅིག་ཡག་པོ་བྱས་ནས་སུས་ག་ཡིན་ན་ང་ཚོ་ཟུར་ནས་ད་ང་རང་ཚོ་ལ་ཅིག་འབབ་པའི་ཨ་ནི་ཐབས་ཆུང་ཆུང་ཅིག་ཟིན་བསྡད་པ་ཡིན་ན་ང་རང་ཚོ་ཡར་རྒྱས་འགྲོ་ས་གི་ལམ་ཁ་ཅིག་འདུག་ཟེར་ཡ། ད་དེའི་གྲོས་མོལ་བྱས་ཡར་མ་ཤེས། ང་རང་ཚོ་ཁྱིམ་ཚང་གཅིག་ནས་བསྡད་ཡིན་ནི་སྒང་ལ་ཅོ་ཅོ་གི་ང་ར་ཨ་ནི་མི་རིགས་གཞན་པ་ཚོ་ནང་བཞིན་ལྟ་རྟོག་བྱས་ནས་ཅིག་ང་ཨ་ནི་རྒྱ་མི་ར་གཅིག་པ་ཆགས་ཀིར་ཟེར་ཡ། རྒྱ་ལོ་དོན་གྲུབ་གི་རྒན་མོ་ཡན་ཆད་པོ་རྒྱ་མི་རེད། མི་ཚེ་གི་ཕྱེད་ཀ་རྒྱ་ནག་ནས་སྐྱེལ་བྱས། ད་རྒྱ་ལོ་དོན་གྲུབ་ཐོག་ནས་ང་ཚོ་བསླབ་བྱ་ལེན་དགོས་ཡ་ཅིག་དེ་རེད། རྒྱ་ལོ་དོན་གྲུབ་དེ་ང་ཚོ་རྒྱ་མཉམ་པོ་བསྡད་ན་ནི་ཅིག་རིག་འགྲོ་ཟེར་ཅིག་ར། རྒྱ་གི་ང་ཚོ་ལ་མཐོང་སྤྲད་ཀིར་ཟེར་ཅིག་ར། རྒྱ་ལོ་དོན་གྲུབ་ཀྱི་ན་དེ་ཡོད་མ་རེད། ད་ལྟ་ང་ཚོ་དངོས་གནས་ཧ་གོ་དགོས་ཡ་ཅིག་ད། དཔེར་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཆ་བཞག་ན། ད་སྔོན་མ་གི་བློ་བཟང་སེང་གེ། སྲིད་སྐྱོང་བློ་བཟང་སེང་གེ་གི་དེ་ལབ་ཡོད། ཨ་ནི་རྒྱ་ནག་དམངས་གཙོ་ཆགས་སོང་ན་ཨ་ནི་ང་རྒྱ་ནག་གི་སྲིད་འཛིན་ལ་བསྡད་ཐུབ་གི་རེད། རྒྱ་ནག་གི་ཨོ་པ་མ་ཆགས་འགྲོ་གི་རེད་ཟེར་ཡ་ཅིག་ར། རྒྱ་ལོ་དོན་གྲུབ་དངོས་གནས་བློ་བཟང་སེང་གེ་ལས་ད་རྒྱ་ལོ་དོན་གྲུབ་ཆགས་ན་ལུས་ངག་ཡིད་གསུམ་གི་ཐོག་ནས་རྦད་དེ་རྒྱ་མི་རིགས་ལ་འབྲེལ་བ་ཡོད་གྱུར་ལྟར། རྒྱ་ལོ་དོན་གྲུབ་ཀྱི་རྒྱ་མི་རིགས་ཀྱི་ལག་པ་ནས་ཁོ་ལ་དུ་མི་རག་པ་རྒྱ་ལོ་དོན་གྲུབ་ཁ་སྐོར་དུ་རྒྱ་ལོ་དོན་གྲུབ་ཀྱི་མི་ཚེའི་ནང་ནས་ང་ཚོ་ལྟ་ར་རྒྱ་ལོ་དོན་གྲུབ་ཀྱི་ཐོག་ནས་དོན་དག་གཅིག་ཏུ་མཐོང་ཐུབ་ཀྱི་རེད། གཉིས་པ་གཅིག་རྒྱ་ལོ་དོན་གྲུབ་ཀྱི་ཐོག་ནས་འདིར་ད། བོད་ཡར་རྒྱས་འགྲོ་དགོས་ཀྱི་ཡོད་ན་རྒྱ་མིས་བོད་པ་ཇུས་གཏོགས་མ་བྱེད་བྱས་ནས་ཀྱི་བོད་པ་ལ་རང་དབང་དང་མང་གཙོ་གི་ཁོར་ཡུག་ཅིག་སྤྲད་པ་ཡིན་ན་བོད་པ་བོད་པ་གི་རྐང་པ་ཐོག་ལངས་ནས་ཡར་འགྲོ་ཐུབ་ཀྱི་རེད་ཟེར་ཡ་དེ་རྒྱ་ལོ་དོན་གྲུབ་ཀྱི་བསམ་བློའི་ནང་ན་ར་དེ་འདུག་རྒྱ་ལོ་དོན་གྲུབ་ཀྱི་ན་གཞོན་ཚོ་ར་དེ་འདྲས་ཅིག་བཤད་ཀྱི་འདུག་ད་ནམ་རྒྱུན་ཁྱོད་རང་ཚོས་ཤུགས་བརྒྱབ་ནས་ཡར་འགྲོ། ཡིན་ན་ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ནས་རྒྱ་དང་འབྲེལ་བ་བྱེད་དགོས་ཟེར་ཡ་ཅིག་ར་དེ་ཚོ་ར་རྒྱ་ལོ་དོན་གྲུབ་མ་འདྲ་བ་ང་ཚོ་རྒྱ་ལ་འབྲེལ་བ་བྱས་ན་རྒྱ་ནག་ཡར་རྒྱས་འགྲོ་ད་ཡོད་རེད། དེ་ཡིན་པ་སོང་ཙང་རྒྱ་ནག་གི་བོད་འཛུགས་སྐྲུན་བྱས་ནས་རྒྱ་མིའི་རོགས་སྐྱོར་འོག་ནས་ད་བོད་ཡར་རྒྱས་འགྲོ་དགོས་ཟེར། རྒྱ་ལོ་དོན་གྲུབ་ཀྱི་སེམས་ཐག་རེད། རྒྱ་མིའི་རོགས་སྐྱོར་འོག་ནས་བོད་ཡར་རྒྱས་འགྲོ་ཟེར་དེ་ཡོད་མ་རེད། ད་རྒྱ་ར་བོད་གཉིས་ཀ་མཉམ་འབྲེལ་བྱས་ན། རྒྱ་ནག་གི་འཛུགས་སྐྲུན་ན་བོད་པ་གིས་ར་ཕན་ཐོགས་ཀྱི་རེད། རྒྱ་ནག་གི་ཡར་རྒྱས་བོད་པ་གིས་ཕན་ཐོགས་ཀྱི། བོད་པ་གི་ཡར་རྒྱས་ལ་རྒྱ་ནག་གིས་ཕན་ཐོགས་ཀྱི་རེད། ང་ཚོ་པར་ཊི་ནར་བྱེད་ཆོག་གི་རེད་ཟེར་ཡ་ཙམ་ཟིག་མ་གཏོགས། བོད་པ་ལ་རྒྱ་ནག་གི་རོགས་སྐྱོར་རྐྱང་རྐྱང་གི་འོག་ནས་ད་བོད་པ་ཡར་རྒྱས་འགྲོ་དགོས་ཟེར་ཆོག་རྒྱ་ལོ་དོན་གྲུབ་བསམ་ཚུལ་དེ་མི་འདུག་དེ་ང་ཚོ་རྒྱ་འབྲེལ་བ་བྱེད་གི་ཡིན་ཟེར་ནས་གི་ཕྱི་ལོགས་གི་མི་དེ་ཚོ་གི་རྒྱ་ལོ་དོན་གྲུབ་གི་མི་ཚེ་ཁོ་རང་ལ་རྒྱ་གི་གཤིས་ཀ་སྦྱངས་ནས་ཀྱི་རྒྱ་ལོ་དོན་གྲུབ་ཐོག་ནས་ཤེས་དགོས་ན་ང་ཚོ་སྐད་ཆ་དེ་གཅིག་ང་ཚོ་ཤེས་ན་ཡག་པོ་འདུག་བསམ་གི་འདུག་དེ་གཅིག་ཡིན། དེ་ནས་ད་རྒྱ་ལོ་དོན་གྲུབ་དང་འབྲེལ་བའི་ད་ང་ཚོ་སྐད་ཆ་མར་མགྱོགས་ཟིག་སྡོམ་འདྲ་བོ་བརྒྱབ་ན་འདི་འདྲའི་འདྲ་བོ་ཅིག་རེད་ཤག་ཡ་ད་རྒྱ་ལོ་དོན་གྲུབ་འགྲོ་སོང་པ་རེད། ལྷ་སྲས་ཡིན་ན་འགྲོ་སོང་པ་རེད། རེད་བ། བདུད་ལྷས་བྱིན་ན་འགྲོ་སོང་པ། རྒྱ་ལོ་དོན་གྲུབ་ཀྱི་ཕྱག་བཞག་པ་དེ་ད་བཀའ་བློན་སྦུག་གི་ཐུག་པ་ར་དེབ་དེ་ཚོ་བྲིས་རེད། ད་དེ་ང་ཚོ་ག་འདྲ་ཅིག་ལྟ་དགོས་ཟེར་ཞུ་ར་ངས་ད་ལྟ་བཤད་ན། རྒྱ་ལོ་དོན་གྲུབ་ཀྱི་དེ་བྷ་ཡོ་གྷ་ར་ཕི་སོ་སོ་གི་ཨ་ནི་རང་རྣམ་གི་ངོ་བོ་ནས་མར་བྲིས་ཡོད་རེད། ཡིན་ན་རང་རྣམ་ཟེར་ཡ་དེ་ལ་ང་ཚོ་འབྲི་སྟངས་ཀྱི་རྣམ་པ་གཉིས་ཀྱི་ཐོག་ན་ཡོང་དགོས་ར། ད་རང་རྣམ་གི་རྒྱ་ལོ་དོན་གྲུབ་ཀྱི་རང་རྣམ་དེ་རང་རྣམ་སྐྱོ་བ་གི་རིམ་པ་ན་ཡོང་ཡོད་རེད། ད་རང་རྣམ་གི་ཐོག་ནས་བཤད་ན་མི་ཚེ་འཁྲུག་པོ་ཅིག་རང་རྣམ་སྐྱོ་བོ་ཅིག་རང་རྣམ་སྐྱོ་བོ་ཡིན་པའི་རྒྱུ་མཚན་གང་ནས་ཡོང་དགོས་རེད་ན། ད་ལྟ་མི་འགྲོ་སོང་ན་ཕྱིར་ཤུལ་ན་ལྷག་ད་ཡོད་རེད་བ། ད་ཨ་ནི་གློ་སྒྲིག་འཛུགས་ཀྱི་གསེར་ཁྲ་དེ་རྐུ་ནོ་ཅིག་དེའི་ཨ་ནི་གོ་མཛོད་ནང་ང་ལག་པ་བརྐྱངས་ནས་ཅིག་ཟ་འགྲོ་ནི་དེ་ཨ་ནི་འབའ་བ་ཡེ་ཤེས་ར་དེ་ཚོ་ཡིན་པ། ཨ་ནི་གར་ས་དེའི་སྔོན་མ་སྡེ་བ་གཞུང་བ་གསེར་བཙུགས་ཡོད་ནོ་དེའི་ཕ་གི་ལ་ཁྱེར་ཡོང་ནས་དེ་གི་ཟླ་གཅིག་ལངས་ནས་ཅིག་ཡོད་ར། དེའི་གར་ས་དེའི་སྲིད་ཁྱིམ་ནས་སི་ར་འབངས་པའི་ཟིག་འོར་ནས་ཟ་རྒྱུ་དེ་ཚ་རོང་ཡིན་པ། ད་གང་ལྟར་ལྷ་ས་གི་ཨ་ནི་བོད་རྒྱ་ཞི་མོལ་དྲ་འདི་ཚོའི་བར་ལ་ཅིག་ཡག་ཟིག་བྱུང་ནས་ཅིག་པཎ་ཆེན་རིན་པོ་ཆེ་ཐུགས་ཐག་བཅད་མ་བཅད་དང་དེ་ཚོའི་བར་ལ་སྐད་ཆ་ཅིག་ང་ཚོ་ཡོད་པའི་ཁ་ཐུག་ལ་ཡང་མི་གཞན་པ་གི་སུ་གིས་བསྐྱལ་ནས་ཅིག་ད་གང་ལྟར་སྐད་ཆ་ཡོངས་རྫོགས་ཀྱི་མཇུག་ཏུ་ང་རང་ཚོ་གི་ཐོག་ལ་བབས་ནས་ཅིག་སྡོམ་ཅིག་བརྒྱབ་ཡོང་སྐོར། ད་རྒྱ་ལོ་དོན་གྲུབ་ཀྱི་དེའི་ནང་ནས་ད་རྒྱ་ལོ་དོན་གྲུབ་ཀྱི་མཛད་རྣམ་དེ་གི་ཐོག་ནས་ག་རེ་ན་མགོ་ནས་མཇུག་བར་དུ་སོ་སོ་ལ་ནོར་འཁྲུལ་གཅིག་ག་ར་མ་བྱུང་རྒྱུ་གི་རིམ་པ་ན་ཡོང་སྐོར། དེ་ཡིན་པ་སོང་ཙང་ད་མཛད་རྣམ་རང་རྣམ་བྲིས་སྟངས་ཀྱི་ཐོག་ནས་རང་རྣམ་སྐྱོ་བ་དེ་ད། ད་མ་འོངས་པ་ན་ངས་ངའི་རང་རྣམ་བྲིས་གོ། ངའི་རང་རྣམ་དུ་སུ་བྲིས་གི་མ་རེད་ད། དེ་ཡིན་པ་སོང་ད་རང་རྣམ་སྐྱོ་བ། ད་ཡིན་ན་ང་ཚོ་རང་རྣམ་གི་ཐོག་གི་ལོ་རྒྱུས་ལ་ཅིག་ལྟ་ཡིན་ན་མིའི་རིགས་ཀྱི་རང་རྣམ་གི་ཐོག་ལ་གསར་བརྗེ་བྱས་ནས་དེ་རྗེས་ཀྱི་རོ་སོ་དེ་རེད་ད། རེད་བ། རྗེས་ཀྱི་རོ་སོ་ཧ་གོ་རེད་བ། སོ་ཤལ་ཁོན་ཊེག་བྲིས་ནས་ང་ཚོ་དེ་ཚོ་རེད། དེ་ཡིན་པ་སོང་ཙང་དེའི་ག་རེ་བྲིས་ཡོད་ན། སོ་སོ་ཤི་ཁ་ལ་མོ་ད། དངོས་གནས་དྲང་ནས་སོ་སོ་གི་མི་ཚེ་ལ་ཕྱི་འདང་ཅིག་བརྒྱབ་ནས་ཅིག་སོ་སོ་ནོར་འཁྲུལ་ག་རེ་ཡོད་ན་དམར་དམར་རྗེན་རྗེན་དུ་བྲིས་ནས་ཅིག་ད་མི་རབས་རྗེས་མ་ལ་ཕྲ་མ་བརྒྱབ་ཡོད་རེད་ཡ། དེ་འདྲས་བྱས་ན་རང་རྣམ་ཡག་པོ་ཆགས་གོ། རྒྱ་ལོ་དོན་གྲུབ་ཀྱི་རང་རྣམ་ར་དེ་ཚོ་ཅིག་ཏུ། རང་རྣམ་གྱི་རིམ་པ་ནས་ཡོང་བ་འཐབ་རྩོད་ཀྱི་དགོས་མཁོ་ནས་ཡོང་བ་རེད། ཡིན་ན་དེ་སྙིང་སྟོབས་ཆེན་པོ་རེད། རེད་བ། ཁོ་མ་ཤི་གོང་གི་སྔོན་ལ་བྲིས་ནས་ཅིག་ད་ལྟ་ཡིན་ན་ར་ཕར་ཕྱོགས་ཀྱི་མི་དེ་ཚོ་ལ་རྦད་དེ་ཏག་ཏག་བཟོ་ཡ་ཤ་རྒྱབ་ཡ་གི་རེད་བ། རྩོད་པ་རྒྱབ་ཡ་གི་འཆར་གཞི་དེ་ནས་ཡོང་ཡོད། ད་དེ་འཐབ་རྩོད་པ་ཟིག་གི་འགྲོ་སྟངས་གཅིག་བྱས་ན་དེ་འདྲ་ཅིག་ཡིན་སྲིད། ཡིན་ན་མི་རྒན་བསམ་ཤེས་ཅིག་གི་སྐད་ཆ་ཆགས་ཡོད་མ་རེད་དེབ་དེ་ཚོ། དེ་ཡིན་པ་སོང་ད་ངས་འདི་ནས་བཤད་དགོས་ཅིག་ལ་རྒྱ་ལོ་དོན་གྲུབ་གཅིག་པུ་མ་རེད། ཉེ་རབས་ཀྱི་བཙན་བྱོལ་སྤྱི་ཚོགས་ཀྱི་ཚུར་ཕྱོགས་ནས་མར་ཅིག་ལོ་རྒྱུས་འདྲ་བོ་ཅིག་སྒྲིག་ཡོང་རྒྱུ་གི་སྒྲོམ་གཞི་ཅིག་ཡོད་ར། སྒྲོམ་གཞི་ཁོ་རང་དེ་འདྲ་ཅིག་ཡོང་རེད། དགའ་མོའི་དགའ་ཕྱོགས་རྐྱང་རྐྱང་བཤད་ནས་ཅིག་ སྔོན་མ་ཆུ་བཞི་སྒང་དྲུག་གི་མི་རྒན་རྙིང་པ་དེ་ཚོ་གི་ཅིག་བྲིས་རྒྱུ་འདྲ་བོ་ཅིག་ཡོད་རེད། དེ་ཚོ་ར་མང་ཆེ་བ་དེ་འདྲ་རེད། ད་ལྟའི་ཁ་གཏད་བྱས་ནས་དེ་བས་ཀྱང་རྫོགས་པ་ཅིག་ལ་བོད་གཞུང་གི་ནི་ཁོ་རང་ཚོ་ལྷ་ཡིན་ཟེར། ཨ་ནི་གཞན་པ་ཁོ་རང་ཚོ་ཅིག་བཤད་ནས་དེ་ཚོ་ཆ་ཚང་འདྲེ་རེད་ཟེར། ད་ལ་ཐང་ཨ་ཐུར་དྲ་དེ་མོ་དེ་དེ་གི་མར་ཅིག་ཐིག་ཡོང་གི་རེད། དེ་གཉིས་ཀྱི་རིགས་དེ། ལོ་རྒྱུས་ཀྱི་དུས་རབས་གཅིག་གི་ཡོ་འཁྱོམ་གྱི་ནང་གི་སྒྲུང་འདྲ་བོ་ཅིག་ཆགས་སྐོར་མ་ཤེས། དེ་དངོས་གནས་དྲང་གནས་ན་ལོ་རྒྱུས་དབྱེ་ཞིབ་བྱས་ནས་གི་སྐད་ཆ་ཁོ་རང་ཆགས་སྐོར་མ་རེད། ད་དེའི་རིགས་ཅིག་ཡོད་རེད་བ། ད་དེ་ག་རེ་རེད་ན་ཡ་ད་དེ་འདྲས་ཅིག་ཡོད་པ་ཡིན་ན་རེད། དེ་ང་ཚོ་གི་བསམ་བློ་ན་མ་སྨིན་རྒྱུ་གི་སློབ་གྲྭ་བོད་གི་ར་བོད་གི་ཚོ་ལ་ལྟ་ཅིག་ཡ། ང་ཚོ་སྤྱིར་བཏང་གི་ནང་མི་གི་ཉར་ནས་ཅིག་ཨ་ནི་སོ་སོ་གི་དགའ་མོས་དགའ་ཕྱོགས་གི་ཐོག་ནས་བོད་གི་ཚོ་ར་ལྟ་ཅིག་ཡ་དེ་འདྲས་མ་རེད། ད་དཔེར་ན་ཆ་བཞག་ན་ངའི་རྩ་ལ་བཀའ་བློན་སྦུག་གི་ཐུག་པ་ད་ལྟ་དེབ་དེ་མེད། ངོ་མ་ལྟ་མྱོང་ཡོད། གལ་སྲིད་དེ་ཡོད་ན་ངས་ངའི་བོད་གི་གཉིས་ཀ་ལྟ་ཅིག་གི་མ་རེད། གལ་སྲིད་ཅིག་བསྟན་པ་ཡིན་ན། འོ་ད་དཀོན་མཆོག་གསུམ་ངས་དེ་ནས་བཞག་གི་མ་རེད། ད་དེ་དང་འབྲེལ་བའི་ཨ་ནི་དེབ་80་ཟིག་ཉུང་མཐའ་ལྟ་ཅིག་གི་རེད། དེའི་ཐོག་ནས་ག་རེ་བྱེད་དགོས་རེད་ན་ད་བུ་རིང་བ་ཞིག་ཆགས་དགོས་རེད་ཡ། ངོ་མ་ཆུ་བཞི་སྒང་དྲུག་གི་དེའི་ལོ་རྒན་པ་དེ་ཚོ་གི་བྲིས་བྱ་རྒྱུ་དེབ་དེ་རེད། མང་ཆེ་བ་དེ་འདྲ་དེའི་དགག་ལན་འདྲ་དེ་འདྲ། ད་ང་ཚོ་སྤྱི་ཚོགས་འཁྲུག་འགྲོ་གི་འདུག་ཟེར། ང་ཚོ་ཅིག་བཤད་དགོས་རེད། འཁྲུག་འགྲོ་གི་རེད། ག་རེ་བྱས་ནས་འཁྲུག་སོང་པ་རེད། རེད་བ། ན་ཚ་འདི་གཅིག་ཆབ་སྲིད་པ་ཟིག་ངོ་གདོང་ན་འཁྲུག་འདུག་གཅིག་འཁྲུག་དགོས་ཡ་གི་རྒྱུ་མཚན་གི་ད་ལྟ་གི་དེའི་རིམ་པ་འདི་ན་མ་ར་ཡོང་གོ་བསྟན་པ་སོང་ཙང་། ད་དཔེར་ན་ངས་འདི་ནས་སྒྲུང་ཅིག་བཤད། སྔོན་མ་ཨ་མདོ་རྡོ་ཐར་ལ་ཡ་ཅིག་གི་དེབ་ཅིག་བྲིས་ཡ་རེད། དེ་ཆུ་བཞི་སྒང་དྲུག་ར་དེ་ཚོའི་ནང་ལ་ཞུགས་ནས་བོད་ལ་དཀའ་ལས་བརྒྱབ་མྱོང་ནི་ཅིག་རེད། ཡིན་ད་ཡིན། ཡིན་ན་ད་མི་ཚེ་གི་མཛད་རྣམ་བྲིས་གོ་ར། བྲིས་ཡོང་ནི་སྒང་ལ་ནི་རྩོམ་པ་པོ་ས་དཀར་འོད་ཟེར་ལ་ཡ་ཅིག་གི་ཅིག་བྲིས་ཡོད། དེ་མི་ཚེའི་ལོ་རྒྱུས་དེ། ངས་ཁོ་ངོ་ཤེས་གི་རེད། ད་ཨ་ནི་ཁོ་བྲིས་ནི་ཁ་ཐུག་ལ་ད་དེ་ཅི་ཡོད། ད་ཁོ་དེབ་དེ་འདུག་སེ་ཅི་ཡོང་རེད། ད་ཁོ་ལ་དཔའ་བློ་ཁོག་ཡོད་ཀྱི་ད་ཅིག་དཔེ་དེ་དེ་ཡིན་པ། ཨ་ནི་ཁོས་ཉི་མ་གཅིག་ལ་ར་ཕྲུག་ངག་དབང་ཁོ་གཉིས་རྒྱ་འདྲེ་བརྒྱབ་ནས་ཤི། ར་ཕྲུག་ངག་དབང་ཟེར་ན་ཨ་ནི་ཆུ་བཞི་སྒང་དྲུག་གི་དམག་མི་དཔོན་པོ་མཐོ་བ་ཅིག་རེད་ད། བོད་ལ་ཁོ་གཉིས་རྒྱ་འདྲེ་བརྒྱབ་ནས་ཁོས་བོད་ལ་ཁ་ནང་གི་སོ་གཉིས་ཟེར་ན་ཅིག་བཅག་ཚར་རེད། དེ་ནས་བཟུང་སྟེ་ནི་ར་ཕྲུག་ངག་དབང་ར་དེ་ཟུ་དྲུག་གི་ཨ་མདོ་རྡོ་ཐར་སླེབས་གི་འདུག་ལབ་ན་ནི། ཙི་ཙི་གི་བྱེ་མའི་མཐོང་པ་ནང་བཞིན་བྱས་ནས་ཅིག་ད་ཅིག་ལ་བྲོས་ས་མ་རྙེད་ལ་བསྡད་ཡོད། ད་དེ་མོ་དེ་ཅིག་ད་མི་དེ་ཚོ་མེད་གི་མེད་རེད། ཨ་ནི་ཁོ་དཔའ་བློ་ཁོག་ཡོད་གི་ཡོད་རེད། དེ་མོ་རྐྱང་རྐྱང་ཟིག་བྲིས་ཡོད་རེད། དེ་དེ་འདྲ་བོ། དཔེར་ན་ད་དེ་འདྲ་ངས་བཤད་ན་མི་དེ་ཤ་ཚ་ར་ཕྲུག་ངག་དབང་གི་དེབ་གསུམ་བཞི་ཟིག་གོ་ང་ར་ཡོད། དེ་ངོ་མ་ད་ད་ལྟ་ངས་རྒྱ་འདེད་ཁེ་ཡོང་མེད། དེའི་ནང་ལ་ནི་ད་ཡང་བྱམས་པ་སྐལ་ལྡན་ཟེར་ཡང་ཁོ་རང་ཚོ་བར་ལ་ཅིག་མཐོ་ཟིག་དམའ་ཟིག་བཤད་དེ་ས་དེ་འདྲ། བྱམས་པ་སྐལ་ལྡན་འདྲ་དེ་ཚོ་གི་ཨ་ནི་རྦད་དེ་ཁོ་དུག་སྤྲད་ནས་བསད་ཡ་གི་འཆར་གཞི་བྱས་ནས་ཅིག་ཨ་ནི་རྗེས་མ་ད་ཅིག་བོད་གཞུང་ར་རྒྱལ་བ་རིན་པོ་ཆེ་གི་པར་འདུན་ཟིག་བྱས་ར་མ་གཏོགས་མི་དེ་ཚོ་ལ་ད་དེ་ཡོད། ད་སོ་སོ་གི་འཐབ་གྲོགས་རེད་བ། དེ་ཅིན་པ་གི་ད་དེ་མོ་དེ་བྲིས་ཡོད་དེའི་ནང་ལ། རྒྱ་ལོ་དོན་གྲུབ་ཀྱི་བྲིས་སྟངས་རེད་ཡ། ཨ་ནི་བཀའ་བློན་སྦུག་གི་གསེར་ཁོ་གི་ཟ་སོང་བ་རེད། དངུལ་ཁོ་གི་ཟ་སོང་བ་རེད། ཅིག་ཅིག་བྱས་སོང་བ་རེད། སོ་སོ་དཀར་པོ་དཀར་རྐྱང་བྱས་ནས་ཡོང་བ་ཅིག་ཡོད་ར། ཡིན་ན་གཅིག་བྱས་ན་དེ་འདྲ་ཟིག་ཡིན་འདྲ་ཟེར། དེ་འདྲ་ཟིག་མིན་འདྲ་ཟེར་ལོ་རྒྱུས་དེ། ཡིན་ན་དེའི་གི་རིགས་དེ་རྒྱ་ལོ་དོན་གྲུབ་ཀྱི་ཐུག་པ་དང་འབྲེལ་བའི་དེབ་དེའི་རིགས་དེ་ཚོ་བྲིས་ཏེ། རྒྱ་ལོ་དོན་གྲུབ་དང་འབྲེལ་བའི་ངས་དེ་རིང་བཤད་དགོས་ཅིག་དེའི་རིགས་ད་ང་ཚོ་བོད་གི་ཚོ་བསམ་བློ་ན་མར་མི་འགྱོ། ད་དེ་ལྟ་ཡ་མ་རེད། ལོ་ཆེན་པོ་ཆགས་ནས་དགོས་མཁོ་ངེས་ཅན་ཡོད་པའི་ཞིབ་འཇུག་བྱེད་པའི་ཁ་ཐུག་ལ་ཡིག་ཚགས་ཀྱི་རྒྱུ་མཚན་གྱི་ཐོག་ནས། ཡིག་ཚགས་ཀྱི་ངོ་བོ་ཐོག་ནས་རྣམ་པ་ཚོ་གི་དབྱེ་ཞིབ་བྱས་ན་འགྲིག་གི་རེད། ད་དེ་ཙམ་ཟིག་ཡིན། དེ་མ་གཏོགས་ང་ཚོ་སྤྱི་ཚོགས་འདི་ལ་ཆབ་སྲིད་ཀྱི་མཁའ་དབུགས་མི་མང་ལ་སེམས་ཁམས་གཙང་མ་ཟིག་དགོས་ཀྱི་ཡོད་ན། ད་ད་ལྟའི་སྐབས་ལ་ང་ཚོ་ནང་འཁྲུག་རེ་འདི་མཚམས་བཞག་དགོས་ཀྱི་ཡོད་ན། ད་རྒྱ་ལོ་དོན་གྲུབ་དང་འབྲེལ་བའི་ང་ཚོ་སྐད་ཆ་གཅིག་ནང་འཁྲུག་ལངས་དགོས་གོ། དེ་མ་ལངས་ས་འགྲོ་གི་མ་རེད། ཡག་ག་རྐྱང་རྐྱང་བཤད་བསྡད་ན་ནང་འཁྲུག་ཤོར་གོ། སྡུག་ག་རྐྱང་རྐྱང་བཤད་བསྡད་ན་ནང་འཁྲུག་ཤོར་གོ། འདིའི་བར་ནས་ནང་འཁྲུག་གི་རྒྱུ་རྩ་ག་བ་འདུག་རྒྱ་ལོ་དོན་གྲུབ་དངོས་གནས་དྲང་གནས་མི་སུ་རེད་ཤག་ང་ཚོ་དེ་གཅིག་ཤེས་གི་འདུག་མི་འདུག་དེ་ང་ཚོ་གི་རྒྱ་ལོ་དོན་གྲུབ་དང་འབྲེལ་བའི་སྐད་ཆ་གཅིག་དེ་ཡིན། ད་དཔེར་ན་ཆ་བཞག་ན་འདིའི་ཐོག་ལ་ངས་ད་ལྟ་བཤད་ཡོད། ལོ་རྒྱུས་ཟེར་ཡ་དེ་བྲིས་ན་ཧ་ཅང་གཟབ་གཟབ་བྱེད་དགོས་ད། མི་རྒན་བསམ་ཤེས་ཟིག་ཡིན་ན། ང་ཚོ་སྔོན་མ་གི་ད་སྡེ་པ་གཞུང་གི་ང་ཚོ་ད་བོད་ཀྱི་ཉེ་རབས་ལོ་རྒྱུས་ཀྱི་ཐོག་གི་གསར་བརྗེ་བ་ཆེན་མོ་ཨ་ནི་འདི་རེད་བ། ད་ང་ཚོ་རྩིས་པ་ལུང་ཤུར། རྩིས་པ་ལུང་ཤུར་གི་མིག་གཉིས་ཆ་བྲིས་བཞག་རེད། རེད་བ། སྡེ་པ་གཞུང་གི་སྐུ་དྲག་གི་འཐབ་རྩོད་ཀྱི་ཁྲོད་ནས། ཨ་ནི་རྩིས་པ་ལུང་ཤུར་གི་བོད་གི་ལྷ་ཀླུ་ཚེ་དབང་རྡོ་རྗེ་རེད། དེ་ཚོ་གི་པཱ་ལགས་གི་ལོ་རྒྱུས་རེད། དེ་བྲིས་པའི་ཁ་ཐུག་ལ་པཱ་ལགས་གི་ཁྱོན་ནས་བཤད་རོགས་བྱེད་དགོས་མ་རེད། ངའི་མིག་བྲིས་ནས་དང་ངའི་བར་གི་འཐབ་རྩོད་དང་ང་ཚོའི་བར་གི་འཐབ་རྩོད་དེ་ཁྱོད་ཚོ་བོད་གི་ཚོ་འབྲེལ་བ་ཡོད་མ་རེད། ཁྱོད་རང་ཚོ་སྤྱི་ཚོགས་གཙང་མ་ཟིག་གི་ནང་སེམས་ཁམས་གཙང་མ་ཟིག་ཁྱེར་ནས་ཅིག་བོད་ལ་ལས་ཀ་རྣམ་དག་ཟིག་བྱེད་རོགས་བྱེད། ཁྱོད་རང་ཚོ་ལས་ཀ་དེར་མ་གཏོགས་པཱ་ལགས་ལ་སུས་བརྡུངས་པ་རེད། པཱ་ལགས་གི་མིག་སུས་བྲིས་པ་རེད། པཱ་ལགས་གི་སུས་མིག་བྲིས་པ་རེད། དེ་མོ་དེ་ཁྱོད་ཚོ་འབྲེལ་བ་ཡོད་མ་རེད། དེ་ཚར་སོང་པ་རེད། ང་ཚོའི་སྐབས་ཀྱི་ཆབ་དཔལ་དེ་ང་ཚོའི་སྐབས་ལ་བརྗེ་བོ་རྒྱབ་དགོས་རེད་ཟེར་ར། རང་རྣམ་བྲིས་སྟངས་གཅིག་དེར་ད་དངོས་གནས་དྲང་བཤད་ན། གཅིག་ནས་སོ་སོ་གི་སྐྱོན་བརྗོད་ཡ་རེད། གཅིག་ནས་སོ་སོ་ལ་དགའ་མོས་དགའ་སྐྱོ་ར་ཆགས་སྡང་གི་གཏོར་བ་ཅིག་ཡོད་པ་དེ་དེ་བྱ་ཡ་རེད། ད་རྒྱ་ལོ་དོན་གྲུབ་ཀྱི་ཁོ་རང་གི་རང་རྣམ་ལས་ཀྱང་ཐབས་སྐྱོ་བ་ཅིག་ལ་དེང་སང་ཡི་གེ་ཁྱ་ག་ཁྱོ་ག་བྲིས་ཤེས་ནས་སུམ་རྟགས་དག་གསུམ་གི་མགོ་ཅིག་འཆང་ནས་དེ་ཚོ་གི་ད་ཨུ་སྟོད་ཨ་རང་བྱས་ནས་ཅིག་ཅིག་འགྲོ་ཡ་ཅིག་ར། སྤྱི་ཚོགས་འདིའི་ནང་ནས་དགའ་མོས་དགའ་ཕྱོགས་བྱས་ནས་ཁྱོད་ཚོ་ག་རེ་བྱས་ནས་སྐྱོ་གི་འདུག་ད། རྒྱ་ལོ་དོན་གྲུབ་ལངས་གི་ཡོད་བ། མུ་མཐུད་དུ་སྤྱི་ཚོགས་ནང་ལ་དུག་རྩ་འདེབས་གི་ཡོད། ད་ང་ཚོ་ཧ་གོ། ང་ཚོ་ལ་དཔེར་ན་དེ་གི་གནོད་འཚེ་ཕོག་རྒྱུ་མི་ཅིག་ངས་དེ་ཞིག་བཤད་གོ། ང་ངོ་མ་བེ་རི་སློབ་གྲྭ་ན་ཡོད་པའི་ཁ་ཐུག་ལོ་20་སླེབས་ཡོད་མ་རེད། དེ་རིང་སྐབས་ལ་1990་ཐམ་པ་91་གི་བར་དུ་བ་ཅིག་རེད། དེ་རིང་ང་ཚོ་བེ་རི་སློབ་གྲྭ་གི་དེ་དཀའ་ངལ་དེ་རེད། ད་རྒྱ་ལོ་དོན་གྲུབ་དང་འབྲེལ་བའི་ཡོང་རྒྱུ་དཀའ་ངལ་ཅིག་རེད། ང་ཚོ་སློབ་གྲྭ་ན་ཡོད་པའི་ཁ་ཐུག་ལ་ཨ་ནི་ད་རྡ་རམ་ས་གི་ཆབ་སྲིད་པ་ཚོ་ཉག་ག་ཉོག་ག་བྱེད་རྒྱུ་དུ་མོ་ད་ཅིག་གང་ལ་གང་འཚམ་བེ་རི་སློབ་གྲྭ་ཡོང་གོ་རེད་ཡ། དེའི་ཚགས་པར་ཅིག་སླེབས་སོང་། ད་ཉི་མ་ཅིག་ལ་ད་དེའི་རྒྱ་ལོ་དོན་གྲུབ་དང་རྙོག་དྲ་འགོ་བཙུགས་ཟིག་རེད། ཚགས་པར་དེའི་ཐོག་ལ་ནི་རྒྱ་ལོ་དོན་གྲུབ་རྒྱལ་བཙོང་རྒྱུག་ཁྱི་ཡིན་ན་ཞིག་ཡིན་ཟིག་ཅིག་བྲིས་བཞག་ཡོད་རེད་ཟེར། ད་དེ་འདྲས་ཅིག་བཤད་ནས་བྱས་ནས་ད་དེ་སྤྱིར་བཏང་ཆབ་སྲིད་པ་གི་རིམ་པ་ནས་བཤད་བཞག་ན་འགྲིག་གོ། ད་དེ་དེ་མ་བྱས་བྱས་ནས་སློབ་གྲྭ་གི་ལས་འགུལ་བྱེད་གི་འདུག་ཡ། དེ་བྱས་ནས་སྐབས་དེ་རིང་སྒང་ལ་ཨ་མདོ་ཕྲུ་གུ་100་ལྷག་ཟིག་ཡོད། སློབ་གྲྭ་བེ་རི་སློབ་གྲྭ་ལ་ང་ཚོ་སྐབས་ལ་ཨ་ནི་དགེ་རྒན་འདི་འདྲས་ཡོད་རེད། ད་ད་ལྟ་གི་བཀྲ་ཤིས་རྒྱ་མཚོ། བཀའ་དྲུང་གི་སྤེན་པ་ཚེ་རིང་གི་ད་ལྟ་དྲུང་ཡིག་བྱས་ནས་བཀའ་དྲུང་བཀྲ་ཤིས་རྒྱ་མཚོ་ད་གཅིག་ཡོད། དགེ་རྒན་གཅིག་རེད། བོད་ཡིག་དགེ་རྒན་གཅིག་རེད། ཨ་ནི་གཞན་པ་མགོན་པོ་ལ་ཞིག་ཁོ་བོད་ཡིག་དགེ་རྒན་གཅིག་རེད། ད་ལྟ་ཨ་མདོ་གི་ཨ་ནི་འཕྲིན་ཁུ་ར་དེ་འདྲའི་དགེ་རྒན་ཁ་ཤས་ཤིག་ཡོད་རེད་ང་ཚོ་སྐབས་ལ། ཡིན་ན་ད་ཨ་ནི་ད་ད་ལྟ་གི་བཀྲ་ཤིས་རྒྱ་མཚོ་གི་ནང་ལ། ཨ་ནི་ང་ཚོ་ཕྲུ་གུ་ཚོ་ཡང་སེ་ཡང་སེ་འཛོམས་གི་འདུག་ད་འཛོམས་དགོས་ཡ་རྒྱུ་མཚན་ག་རེ་ན། རྒྱ་ལོ་དོན་གྲུབ་པ་རྒྱལ་བཙོང་རྒྱུག་ཁྱི་ཡིན་ན་ཅིག་ལབ་ཤག་ཟེར་ཡ་གི་ད་སྐད་ཆ་དེ་རེད། རྗེས་ཟིག་ནས་དེ་རྒྱ་ལོ་དོན་གྲུབ་ར་ཁོ་ཚོ་གི་ཚོགས་པ་བཙུགས་ནས་ཀྱི་བཀྲ་ཤིས་རྒྱ་མཚོ་ཚོ་བོད་གཞུང་གི་ལས་བྱེད་འདྲ་ཆགས་སོང་། ད་ཅིག་བྱས་ན་དེ་མོ་དེ་འབྲེལ་བ་ཡོད་སྲིད། ཨ་ནི་ད་རྒྱ་ལོ་དོན་གྲུབ་སྲུང་སྐྱོབ་ཅིག་གི་ད་འགྲོ་དགོས་ཡ་གི་རིམ་པ་དེ་རེད་ཤག་ཨ་ནི་ང་ཚོ་འདྲ་བོ་ད་ཅིག་དེ་རིང་ནས་ལས་དེ་འདྲའི་གི་ལས་འགུལ་ཆགས་ཀྱི་ཆོག་ཡ་ནང་ལ་ང་ཚོ་ཅིག་ཚུད་ད་ནི་མི་ཅིག་རེད། ང་ཡིན་ན་དེ་འདྲའི་ཨིན་འདྲ་བོ་ཅིག་ཨ་ནི་འགྲོ་ཡིན་པ། མཉམ་པོ་འཐེན་ཐུག་ར་མཚམས་མཚམས་མཐོང་ཡ་འདུག་དེ་བྱས་ནས་གང་ལ་ད་ཁོ་རང་ཚོ་གི་ཕྲུ་གུ་ཚོ་ཨམ་ཅོག་ནང་བླུག་སྟངས་ཅིག་ཡོད་ར། ང་ཚོ་འདྲ་བོ་ལོ་ཆུང་ཆུང་འདི་ཚོ་གི་ཨམ་ཅོག་ནང་བླུག་སྟངས་དེ་འདི་འདྲས་རེད་ཤག་རྡ་རམ་ས་ལ་ན་ད་སྲིད་སྐུ་ཞབས་ད་སྐུ་ངོ་རྒྱ་ལོ་དོན་གྲུབ་ཡིན་ན་ཅིག་ད་ས་དབང་ཆེན་མོ་ཡིན་ན་ཅིག་བསྡད་ཅིག་གོ་མ་རེད། དེ་ག་རེ་རེད་ཟེར་ན་སྡེ་པ་གཞུང་གི་སྐུ་དྲག་རྙིང་པ་དང་ཨ་ནི་དེ་གི་རྒྱུག་ཁྱི་ཁམས་པ་ཁ་ཅིག་གི་ཨ་ནི་ཁ་མཐུན་བྱས་ནས་ཅིག་ད་རྒྱ་ལོ་དོན་གྲུབ་དེ་བྱེད་དགོས་རེད། རྒྱ་ལོ་དོན་གྲུབ་ཨ་ནི་གནོན་ཤུགས་སྤྲད་དགོས་རེད། རྒྱ་ལོ་དོན་གྲུབ་ད་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཕྱག་གཡས་པ་ར་གཡོན་པ་རེད། ད་དོན་དག་དེ་རྒྱ་ལོ་དོན་གྲུབ་ཀྱི་མགོ་ཆག་ཆེ་ཉམ་ང་འདྲ་བོ་ཅིག་བྱུང་ནས་རྒྱ་ལོ་དོན་གྲུབ་ཏག་ཏག་བཟོ་ཐུབ་ན་རྒྱལ་བ་རིན་པོ་ཆེ་གི་ལག་གི་དབང་ཆ་དེ་འཕྲོག་ཐུབ་གི་ཡོད། ད་ཅིག་དེ་མོ་དེ་བཤད་གི་འདུག་ང་ཚོ་ཉན་བསྡད་ནས་དེའི་ནང་ནས་སྐད་ཆ་གཅིག་འདུག་ལྷ་ས་གི་སྐུ་དྲག་རྙིང་པ་ར་དེ་ཚོ་རོ་ལངས་རྒྱབ་ཡ་གི་འཆར་གཞི་ཡོད་རེད། རྒྱ་ལོ་དོན་གྲུབ་ཀྱི་སྐུ་དྲག་རྙིང་པ་གསར་བརྗེ་བྱེད་གི་ཡོད་རེད། ཨ་ནི་རོ་ལངས་རྒྱབ་གི་ཡོད་རེད། ད་ཅིག་སྐད་ཆ་གི་དེ་ཡོང་སྟངས་འདྲ་བོ་དེ་འདྲས་རེད་ཤག་ད་གསལ་བོ་དག་པོ་ད་མི་ཤེས། དེའི་སྐད་ཆ་གོ་ཡོང་ནས་ང་ཚོ་འདྲ་བོ་ཨིན་ཅིག་འདུག་ཡ། ང་རང་ཚོ་གི་བསམ་བློ་གི་ནང་ལ་ག་རེ་ཡོད་ན་རྒྱ་ལོ་དོན་གྲུབ་ར་ཕྲན་ལ་ཕྲན་བུ་ཚོ་གོ་མྱོང་ཡོད་རེད་ངོ་མ། ཡིན་ན་ང་རང་ཚོ་གི་བོད་ཀྱི་ཉེ་རབས་ཀྱི་ལོ་རྒྱུས་ལ་ལྟ་ཡོང་ནས་སྒང་ལ་སྐུ་དྲག་དེ་ཚོ་གི་འབངས་མི་སེར་ལ་ཐུབ་ཚོད་དང་རྒྱ་མི་ལ་མགོ་བཏགས། ཨ་ནི་དེའི་གི་ནི་བཀྲ་མ་ཤིས་པ་རྐྱང་རྐྱང་ལས་ནས་བོད་ཤོར་སོང་བ་གི་ང་ཚོ་ལ་ད་ལོ་རྒྱུས་གི་ཅིག་རྒྱུན་སྐྱེས་ཀྱི་བསམ་བློ་དེ་ང་ཚོ་བསམ་བློ་ནང་ལ་དེ་ཡོད་རེད་བ། ད་དེ་གོ་ནས་ད་རྒྱ་ལོ་དོན་གྲུབ་སོང་གི་ད་འགྲོ་དགོས་ཡ་གི། ང་རང་ཚོ་འདྲ་བོ་ན་ཨིན་ཅིག་འདུག་དེ་ནས་སྒང་ལ་ནི་ཁོ་རང་ཚོ་གི་གོ་སྒྲིག་བྱས་ནས་ཨ་མདོ་ཕྲུ་གུ་དེ་ཚོ་རེད། ད་དེ་ནས་ཁམས་པ་ཕྲུ་གུ་གཉིས་གསུམ་ཟིག་ཡོད་བསམ་སོང་། དེ་གི་ད་ལྷ་ས་ཕྲུ་གུ་80་ཟིག་གོ་ཀྱིར་ང་ཚོ་དེ་བྱས་ནས་ང་ཚོ་རྡ་རམ་ས་ལ་ད་རྒྱ་ལོ་དོན་གྲུབ་ར་རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་བྱེད་གི་ང་ཚོ་ཐེངས་མ་གཅིག་དེ་ལས་འགུལ་དེ་སྤེལ་ག་འགྲོ་རེད། རྒྱུག་པ་ཁྱེར་ནས། ཨ་ནི་རྒྱ་ལོ་དོན་གྲུབ་ལ་རྒྱལ་བཙོང་རྒྱུག་ཁྱི་ལབ་ནས་དེ་ཚོ་ད་གདོང་ག་ད་ང་ཚོ་རྡ་རམ་ས་ཞིག་ཕྱིན་པ་རེད། ད་དེ་སྐབས་དེ་རིང་སྒང་ལ་དེ་བཙན་རྒོལ་རྒྱལ་སྐྱོབ་ཀྱི་རྒྱལ་སྐྱོབ་ལས་འགུལ་མ་རེད། ད་རྒྱལ་སྐྱོབ་ལས་འགུལ་རྒྱ་ལོ་དོན་གྲུབ་སྐྱོབ་ཀ་ཨ་ནི་དེའི་ནང་གི་དམག་མི་ཞིག་ང་ཚོ་རུ་གོ་ཨ་ནི་ཕར་ཕྱིན་པ་རེད། ལོ་ཆུང་ཆུང་ཚོ་གི་ཡག་པོ་ཉན། རྡ་རམ་ས་འགྲོ་ནས་ད་རྒྱལ་བ་རིན་པོ་ཆེ་བཞུགས་ས་གི་ཕོ་བྲང་གི་སྒང་དེ་རིའི་སྒང་ན་ཡོད་རེད་བ། ད་བོད་ནང་གི་མི་དེ་ཚོ་ཧ་གོ་མ་རེད་ཟིག་གི་སྒང་ན་ཡོད། དེའི་རི་དེ་གི་སྒང་ནས་ང་ཚོ་ཕོ་བྲང་གི་མཐའ་འཁོར་དུ་བ་ལ་དགོང་མ་གཅིག་ཉལ་ཏེ། ཨ་ནི་ང་རང་ཚོ་གི་ད་ཅིག་སློབ་གྲྭ་གི་ཛ་དྲག་བཟོ་སྟངས་གི་རྣམ་པ་འདྲ་བོ་ཡིན་ན་ད་རྒྱལ་བ་རིན་པོ་ཆེ་ར་རྒྱ་ལོ་དོན་གྲུབ་གི་ཐོག་ལ་ཅིག་དམག་འདྲ་བོ་ཅིག་ཡོང་གི་ཡོད་པའི་རྣམ་པ་འདྲ་བོ་ཅིག་བཤད་སྐོར་ད། ཡིན་ནའི་རྒྱུག་པ་ཁྱེར་ནས་དགོང་དག་ཉལ་བསྡད་ཅང་ཡོང་ཡ་མི་འདུག་ཉི་མ་གཉིས་གསུམ་ཟིག་ནི་ང་ཚོ་གངས་ཅན་སྐྱིད་གཤོངས་གི་ནི་ལས་ཤག་གི་སྒོ་དེ་འགྲོ་ནས་ལས་ཁུངས་ཡོད་ས་དེ་འགྲོ་ནས་ནི་ང་ཚོ་ཉི་མ་གཉིས་ཟིག་ཉལ་བསྡད། ད་ངོ་རྒོལ་བྱེད་ག་ནི་ད་ནི་འདི་སླེབས་སོང་། ཉི་མ་གཅིག་རྒྱ་ལོ་དོན་གྲུབ་སླེབས་སོང་། དེ་རིང་སྒང་ལ་རྒྱ་ལོ་དོན་གྲུབ་བཀའ་བློན་ཁྲི་པ་རེད། རྒྱ་ལོ་དོན་གྲུབ་སླེབས་སོང་། རྒྱ་ལོ་དོན་གྲུབ་སླེབས་ནས་ང་ཚོ་ལ་ནི་དེ་བྱེད་རྒྱུ་མ་རེད། ད་སློབ་གྲྭ་ཚོ་ཕར་ལོག་ང་རང་ཚོ་གི་སྐབས་ཀྱི་དེ་གཅིག་འགྲིག་འགྲོ་གི་འདྲ་བོ་ཅིག་ལབ་ཡོད་ས་རེད། ད་ཞེ་དྲག་གོ་དྲན་པ་བརྗེད་བཤད་ག་རེ་ལབ་ཡང་རྒྱ་ལོ་དོན་གྲུབ་ཅིག་མཐོང་སོང་། དེ་བྱས་ནས་བྱས་ད་ནི་ང་ཚོ་ད་ཁ་འདྲ་བོ་དེ་འདྲས་ཅིག་གཡོག་ནས་ནི་ད་རྡ་རམ་ས་སླེབས་ཡ་རེད་ཅང་། ཅིག་གཏོར་སྐྱོན་བཏང་ཡ་དང་ལག་པ་ཐུག་དགོས་ཡ་དང་དེ་འདྲས་ད་སྐད་བྱུང་མ་སོང་དོ་ཟེར་རེད། ཨ་ནི་རྒྱ་ལོ་དོན་གྲུབ་ལ་རྒྱལ་བཙོང་རྒྱུག་ཁྱི་ལབ་ནས་གི་ཚགས་པར་ཁང་དེ་སྔོན་ནས་མི་མང་གི་གཏོར་བྱ་ཟིག་ཅིག་ལབ་གི་འདུག་ད་དེ་འདྲས་འདྲ་བོ་ཅིག་རེད་ཤག་ད་ཚགས་པར་གས་མ་རེད། ཁོ་རང་ཚོ་གཅིག་གཅིག་ལ་དགག་པ་བརྒྱབ་བསྡད་ས་རྡ་རམ་ས་གི་རི་ངོགས་དེ་ན་དེ་མོ་དེ་ཡོད་རེད། དེ་འདྲས་འདྲ་བོ་ཅིག་རེད། ད་ནི་ཟླ་བ་གཉིས་ཟིག་ཕལ་ཆེར་འགོར་ཡོད་ན་དེ་འདྲའི་ཅིག་གི་སྐབས་ནས་ཡང་ཛ་དྲག་གི་ཡང་ཨ་མདོ་ཚོ་འཚོགས་ནས་ཅིག་བྱེད་གི་འདུག་ག་རེ་ན་མདོ་སྨད་ཚོགས་ཆེན་ཟེར་ཡ་ཅིག་ཛ་དྲག་གི་འཚོགས་དགོས་གི་རེད། དེའི་ཐོག་ལ་ནི་མདོ་སྨད་གི་ད་བཙན་བྱོལ་ནང་གི་མདོ་སྨད་པ་ཆ་ཚང་འཛོམས་གི་ཡོད་རེད། ཨ་ནི་བེ་རི་སློབ་གྲྭ་ནས་འཐུས་མི་འགྲོ་དགོས་རེད་ཟེར་ཅིག་ཅིག་ལབ་གི་འདུག་སློབ་གྲྭ་གི་སློབ་ཕྲུག་གི་འཐུས་མི་ཚོ། དེའི་ཐོག་ཙ་ཡང་ང་ཅིག་དེའི་ནང་ཟིག་ག་ཚུད་ཤག་ཕྱིན་པ་ཡིན། རྡ་རམ་ས་འགྲོ་ནས་སྒང་ལ། ད་དང་པོ་ཅིག་མདོ་སྨད་ཀྱི་ཚོགས་ཆེན་གྱི་ངོ་བོ་འདྲ་བོ་ཧ་གོ་གོ་མ་རེད། ད་ཕ་གི་ནས་ཡིག་ཆ་རེ་དེ་བཀྲམ་ཡོང་ཚོགས་འདུའི་ངོ་ནས་ཅིག་ལྟ་ཡོང་ནས་སྒང་ལ། ད་དེ་ཡབ་གཞིས་ཚང་གི་ནང་འཁྲུག་ཅིག་རེད་ཤག་ཚོགས་འདུ་དེ་འཚོགས་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ། ག་རེ་རེད་ཟེར་ན། རྒྱ་ལོ་དོན་གྲུབ་པེ་ཅིན་ན་འགྲོ་ཚུར་ར་ཡོང་ནི་སྒང་ལ། ཨ་ནི་རང་བཙན་མ་ཡིན་པའི་སྐད་ཆ་པེ་ཅིན་ན་བཤད་ས་འདུག་ཟེར། པེ་ཅིན་གི་བཤད་ཆོག་གི་རེད་ཟེར། ད་ཡིན་ན་ཡོང་གི་རེད་ད་ལབ་ཡོད་མ་རེད། ད་བཤད་ཆོག་གི་རེད་ཟེར་ཅིག་ལབ་ནི་སྒང་ལ། ང་ཚོ་འདི་ནས་མགྱོགས་ཚིག་བྱས་ནས་སྔ་སང་སང་བྱས་ནས་རང་བཙན་ད་ཡིན་ན་དང་པོ་ཨ་ལ་སྐད་ཆ་ག་རེ་ཡོང་མིན་ན་མ་དེ་དང་པོ་རང་བཙན་དུ་མ་ར་ལེན་བྱ་དགོས་ཟེར། ད་ང་འདྲ་བྱས་ནས་ཀྱི་རང་བཙན་གི་དེའི་ལྟ་བ་ལངས་ཕྱོགས་འགྱུར་བ་ཐེབས། རྒྱལ་བ་རིན་པོ་ཆེ་ར་ད་དེའི་བོད་སྐོར་འོག་ལ་ཚུད་ཟིན་ན་རེད། དེ་འདྲའི་གི་ལངས་ཕྱོགས་ཅིག་གི་འོག་ནས། ད་དེའི་སྐད་ཆ་དེ་ཕྱིན་པའི་ཁ་ཐུག་དེའི་སྐབས་ལ་ནི་རྒྱལ་བ་རིན་པོ་ཆེ་གི་ཅོ་ཅོ་རྒྱ་ལོ་དོན་གྲུབ་ཀྱི་ལས་རྒན་པ་རེད། ཅོ་ཅོ་ད་སྟག་འཚེར་རིན་པོ་ཆེ་གི་ནི་རྒྱ་ལོ་དོན་གྲུབ་པ་ཁྱེད་རྒྱ་མིའི་རྩ་ལ་ཡིད་ཆེས་བྱས་ནས་གོ་ལ་ཐི་ལོ་ཟིག་ཁྱེར་ཡོང་ནས་རྒྱལ་བ་རིན་པོ་ཆེ་གི་སྙན་ལ་བླུགས། འདི་གི་རྒྱལ་བ་རིན་པོ་ཆེ་གི་འདི་ཅིག་རེད་བསམ་ནས་སྲིད་ཇུས་ར་དེ་ཚོ་འགྱུར་བ་དང་རང་བཙན་ལས་བཏང་པ་ཡིན་ན་ཡབ་གཞིས་སང་ད་ཕ་ཤ་ཤོ་སྤྱིར་གི་བོད་ཀྱི་བསྟན་པ་ཆབ་སྲིད་ཁོ་རང་ད་དཔེ་དེ་ཆུ་ལ་ཡི་ག་རེད། རྒྱ་ལོ་དོན་གྲུབ་པ་རྒྱལ་བཙོང་རྒྱུག་ཁྱི་ཟིག་རེད་བ། ད་འདི་བྱས་ན་རྒྱལ་བཙོང་གི་ལས་ཀ་རེད་ཟིག་རྒྱལ་བ་སྟག་འཚེར་རིན་པོ་ཆེ་གིས་རྒྱ་ལོ་དོན་གྲུབ་པ་བཀའ་བཀྱོན་དང་། དེ་ཙམ་མ་ཟད་སོང་ངེ་ར། ང་རྒྱལ་བ་རིན་པོ་ཆེ་ར་ནི་སྟག་འཚེར་རིན་པོ་ཆེ་གིས་ད་ག་རེ་ཟ། ང་ཚོ་ཞེ་ས་མ་བརྒྱབ་ན་ཞེ་ཞེ་དགའ་རོ་ཅིག་བཏང་ཡོད་ས་རེད། སྟག་འཚེར་རིན་པོ་ཆེ་ཁ་རི་ཁ་ཐུག་གི་མི་རེད་ཡ། འོ་དེ་བྱས་ནས་ཅིག་ཞིག་བཤད་ནས་ད་དེ་གི་རྒྱལ་བཙོང་རྒྱུག་ཁྱི་ཟེར་ཡ་གི་སྐད་ཆ་དེ་ཚོ་སྟག་འཚེར་རིན་པོ་ཆེའི་སྐད་ཆ་ཅིག་ཡིན་ས་རེད། དེ་ཙམ་མ་ཟད་སྟག་འཚེར་རིན་པོ་ཆེའི་བཀའ་མོལ་ཚད་ལྡན་ག་རེ་གསུངས་པ། ད་ཁྱེད་ཚོ་མང་གཙོ་འགྱུར་སོང་ཅིག་ཉག་གེ་ཉོག་གེ་བཤད་བསྡད་དེ། ཨ་ནི་ཡབ་གཞིས་སང་དང་། སྐབས་དེ་གི་ཨ་ནི་བཀྲས་མཐོང་སང་དང་རྒྱ་རི་སང་དང་། ཨ་ནི་མི་འདི་མོ་ཤ་ཚིག་གི་ཨ་ནི་ཁྱིམ་རྒྱུད་ཁ་ཆེ་ཟིག་གི་ལས་ཀ་རེད། ཨ་ནི་ད་རྒྱ་ལོ་དོན་གྲུབ་དེའི་སྐབས་ལ་བཙན་བྱོལ་ནང་གི་ཨ་ནི་གྲོས་ཚོགས་ལམ་ལུགས་ཀྱི་ཁྲོད་ནས་བཀའ་བློན་ཁྲི་པ་དང་པོ་འདེམས་རྒྱུ་དེ་རྒྱ་ལོ་དོན་གྲུབ་རེད་བ། དེ་འབའ་སོང་ཙང་འོ་ད་ཨ་ནི་ཁྱོད་རང་ཚོ་དེ་རྫུན་མ་རེད། འདི་གི་ཅིག་ཨ་ནི་རྒྱལ་བ་རིན་པོ་ཆེ་ཁ་ཁ་རེ་ཅིག་གོ་ར། སྟག་འཚེར་རིན་པོ་ཆེ་གི་དེ་འདྲའི་གི་རྩོམ་སྤེལ། ཨ་ནི་བཀའ་མོལ་ནང་བརྒྱུད་ལམ་ཁག་ལ་དེ་བྱས་ནས་སྒང་ལ། ད་རྒྱ་ལོ་དོན་གྲུབ་ར་རྒྱལ་བ་རིན་པོ་ཆེ་ར་ད་འདི་ཚོ་ཕྱོགས་གཏོགས་ད་སྲུང་སྐྱོབ་བྱེད་གི་ཡིན་ཟེར་ནས་ཁོང་རྣམ་པ་གཉིས་ཀྱི་ཐུགས་ལ་ག་ཚད་ཅིག་ཕོག་ཡོད་མེད་མི་ཤེས་ར། དེ་བྱས་ནས་ད་སྟག་འཚེར་རིན་པོ་ཆེ་ལ་འཐབ་རྩོད་འཛིན་ཡ་གི་ལས་འགུལ་དེ་རེད་ཡ། ཨ་ནི་ང་ཚོ་དེའི་ནང་ལ་ཞུགས་ག་རེད། ཞུགས་ནས་ད་ཚོགས་འདུ་དེའི་ནང་ལ་འགྲོ་ནས་ཅི་ད་ད་ལྟ་ཡིན་ན་ང་ཚོ་འགྱོད་པ་སྐྱེ་དགོས་ཡ་ཅིག་ལ། ང་འདྲ་བོ་ཡིན་ན་ད་ཅང་ཤེས་གོ་མ་རེད། གནས་ཚུལ་གི་ཡོང་ཁུངས་འདྲ་བོ་ཕྱོགས་གཅིག་ལ་ཉན་ནས་ཡིན་ཤག་ཅིག་གོ་ར། ཨ་ནི་སྟག་འཚེར་རིན་པོ་ཆེ་ཡི་གེ་བཞུགས་ཤག་རྒྱ་ལོ་དོན་གྲུབ་ར་བཞུགས་ཤག་ད་ཚོགས་འདུ་གི་ཐོག་ནས་ང་ཚོ་དེའི་ཐོག་ལ་ཨ་ནི་ཁོང་རྣམ་པ་གཉིས་ཀྱི་སྟག་འཚེར་རིན་པོ་ཆེ་ར་རྒྱ་ལོ་དོན་གྲུབ་གཉིས་ཀྱི་བར་ལ་སྦྱང་བཤད་བྱས་ནས་དེ་འདྲ་གི་བྱུང་མ་སོང་། ད་ང་རང་ཚོ་ངོས་ནས་ཅིག་ཉག་གེ་ཉོག་གེ་ས་གནས་ཁག་གི་བསམ་ཚུལ་ཡིན་ཟེར་ཡ་བཤད་ཡ་ཞིག་ད་ངའི་ས་གནས་ཁག་གི་བསམ་ཚུལ་ཡ་བཤད་པ་དེ་ངས་ད་ལྟ་དྲན་གི་འདུག་ད་སྐབས་དེར་ང་ཚོ་ད་ལྟ་གི་ང་རང་ཚོ་གི་ཅིག་ལོ་ཚོད་གི་དེ་མི་དེ་འདྲ་ཡོད་ར། ད་དཔལ་ལྡན་རྒྱལ། ཨ་ནི་ཚོགས་འདུ་དེའི་ཐོག་ལ་འདུག་ད་ལྟ་ཨེ་ཤི་ཡ་གི་འགན་འཛིན་གཞོན་པ་རེད་བ། བོད་སྐད་སྡེ་ཚན་གི་ཁོ་འདུག་ད་ག་ནང་བཞིན་གི་ནི་ལ་རྩེ་དཔེ་མཛོད་ཁང་གི་པད་མ་འབུམ་ཟེར་ཡ་འདྲ་བོ། ཀུན་བཟང་རྒྱལ་ཟེར་ཡ་འདྲ་དེ་མི་མང་པོ་ཞིག་ཡོད་ཡ། ང་ཚོའི་སྐབས་གི་ཁོ་ཚོ་ར་ཚོགས་འདུ་དེའི་ནང་གི་ད་ཅིག་གོ་སྒྲིག་ར་དེ་བྱས་ནས་ལྟེ་བ་བྲིས་ཟིག་རེད་ཤག་ན་ནི་མདོ་སྨད་སྤྱི་འཐུས་འདི་ག་ཚེ་རིང་ཡོད་རེད། སྐབས་དེར་གསར་འགྱུར་གི་ནང་གི་སྤྱི་འཐུས་ཐོབ་ཡ་ཐོག་མ་ཁོ་ཚོ་རེད། དེ་བྱས་ནས་ད་ཚོགས་འདུ་དེའི་ཐོག་ནས་ད་ངས་སྐད་ཆ་བཤད་རྒྱུ་དེ་ད་ལྟ་ང་ཚོ་ངས་དེ་དྲན་གི་འདུག་ང་ཚོ་བོད་ནང་ནས་ཨ་ནི་བཙན་བྱོལ་ལ་སླེབས་དགོས་དེ་རྒྱལ་བ་རིན་པོ་ཆེ་གི་བཀའ་སྩལ་ཡ་དང་ད་ཅིག་ཡོད་རེད་བ། རྒྱ་ལོ་དོན་གྲུབ་གི་ཨ་ནི་གོ་ཤེས་གི་འོག་ནས་ཨ་ནི་བོད་གི་ད་ཅིག་བདེན་མཐའ་ཟིན་ན་རང་དབང་རང་བཙན་ན་འདི་བྱེད་ཡ་ཡིན་ཟེར། ཁྱོད་ཚོ་འདིར་སླེབས་ནས་སྒང་ལ་ང་རང་ཚོ་གི་རེ་བ་རྒྱབ་ས་རྒྱ་ལོ་དོན་གྲུབ་ཡན་ཆད་པོ་ཅིག་གི་ཅིག་ད་ཅིག་བཤད་དེ། དེ་བྱས་ནས་སྒང་ལ་ཨ་ནི་ད་བཙན་བྱོལ་སྤྱི་ཚོགས་ནང་ང་ཚོ་རེ་བ་ཁོ་རང་མེད། སང་ཉིན་ཨ་ནི་ཉལ་ཆས་བསྡམས་ནས་ད་ཕར་ལོག་ཡ་མ་གཏོགས་ཁྱོད་རང་ཚོ་སྤྱིར་བཏང་ལས་སྟངས་དེ་མེད། ད་རེ་བ་ཁོ་རང་མེད། ད་དེ་སྟག་འཚེར་རིན་པོ་ཆེ་གི་མདུན་ལ་སོང་ནས་ད་ཁོང་ལ་འཐབ་རྩོད་མ་འཛིན་ཙམ་ཟིག་བྱས་ནས་བཤད་སྐོར་ད། སྟག་འཚེར་རིན་པོ་ཆེ་གི་འཛུམ་ཞལ་འཛུམ་ཅིག་སེ་བཞུགས་བསྡད་ཀྱི་འདུག་ཡ། ཡི་གེ་ནས། རྗེས་ནས་ད་སྟག་འཚེར་རིན་པོ་ཆེ་བཀའ་མོལ་ཅིག་གནང་སོང་། དེ་ག་རེ་རེད་ན། ང་རང་ཚོ་གི་ཅིག་བཤད་བསྡད་འདི་བུ་སྤུན་མ་འགྲིག་པ་དང་རྒྱལ་བ་རིན་པོ་ཆེ་དང་ང་ཚོ་ཕར་ཚུར་བར་གི་སྐད་ཆ་གི་མེད་ལབ་སོང་། ཁྱེད་ཅིག་བཤད་བསྡད་དེ་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་འདི་བྱས་ན་འདི་ལོ་རྒྱུས་ཀྱི་གནད་དོན་ཅིག་རེད། འདི་ལོ་རྒྱུས་ཐོག་ལ་ལྷག་དགོས་ཡ་གི་གནད་དོན་ཅིག་ཁྱེད་བཤད་གི་ཡོད་མ་གཏོགས། བུ་སྤུན་ཚོ་བར་ལ་སྐད་མེད་ཟིག་རྒྱ་ལོ་དོན་གྲུབ་ལག་པ་ཅིག་དང་རྒྱལ་བ་རིན་པོ་ཆེ་ཁ་བཏགས་ཅིག་ཕུལ་ཡོད་ས་དེ་བྱས་ནས་ཅི། ཨ་ནི་ཚོགས་ཆེན་དེ་དང་འབྲེལ་བའི་ཨ་ནི་ཡབ་གཞིས་ཚང་གི་ང་ཚོ་ནང་ལ་ཅིག་འདུམ་འགྲིག་འདྲ་བོ་ཅིག་བྱུང་བའི་ཁུལ་འདྲ་བོ་རེད། དེ་ནས་ཕར་ལོག་པ་རེད། འོ་དེ་འདྲ་བྱས་ནས་ཅི་ད། གཅིག་དེ་སོ་སོ་གི་ང་འདྲ་བོ་ཡིན་ན་སོ་སོ་གི་མགོ་ཚོས་ལ་མ་ཚོས་ལ་ཅི་ཡང་འགྲོ་ནས་དེ་སྟག་འཚེར་རིན་པོ་ཆེ་ཚོ་མདུན་ནས་ད་དེ་མཐོ་ཟིག་མཐོ་ཟིག་ནས་ཅིག་བཤད་ཞོར་དེ་ཚོ་ལོ་ཆུང་ཆུང་བུ་གུ་ཚོ་ཁ་ཡོད་མ་རེད། ད་ངས་ད་ལྟ་བཤད་སོང་། རྒྱ་ལོ་དོན་གྲུབ་ཀྱི་ཐུག་པ། བཞི་བཅུ་གང་དྲུག་གི་ལོ་རྒན་གོག་ཚོ་གི་ཅིག་བྲིས་བཞག་རྒྱུ་འདིའི་ལོ་རྒྱུས་ཀྱི་དེབ་འདི་ཁྱོད་ཚོ་ཁྱོན་ཡོངས་ནས་མ་ལྟ། འདི་འདྲའི་གི་གནས་ཚུལ་ཅིག་ཡིན་ཤག་ཅིག་ནས་མ་རེད་ཤོག་ར། ཨ་ནི་གནས་ཚུལ་འདི་ཆགས་གི་རེད། འོ་དེ་འདྲའི་འདྲ་བོ་ཞིག་རེད། དེ་ནས་ད་ངས་ད་ལྟ་བཤད་དགོས་ཡ་ཅིག་ལ་ཨ་ནི་འདི་འདྲ་བོ་ཞིག་ཡིན། ངས་གནས་ཚུལ་འདི་ངས་གང་ནས་བཤད། དེ་རིང་གནམ་ལོ་ཡག་ངའི་བཙོན་གྲོགས་གནམ་ལོ་ཡག་གི་ར་བོན་རྒྱ་གཉིས་ཀྱིས་འདིའི་སྐོར་ལ་བགྲོ་གླེང་ཅིག་བྱས། དེ་ནས་ངས་དེའི་ཐོག་ལ་ཁ་གསབ་ཀྱི་ཅིག་བཤད་དགོས། ད་ལྟ་འདིའི་ཐོག་ལ་བཤད་དགོས་ཡ་ཅིག་ལ་རྒྱ་ལོ་དོན་གྲུབ་དང་འབྲེལ་བའི་དེབ་གསར་བ་ཅིག་ན་ནིང་བྲིས་ཡོད། སྡོམ་པ་ཚེ་རིང་དབང་མོ་གིས། དེབ་དེ་ད་ངས་ད་ལྟ་ཀློག་ཡ་བྱུང་མ་སོང་། དེ་བྱུང་པ་ཡིན་ན་རྒྱ་ལོ་དོན་གྲུབ་དང་འབྲེལ་བའི་ཡང་བཙན་བྱོལ་ནང་གི་སྐད་ཆ་ཅིག་དེ་ཆུ་བཞི་འདིའི་སྐོར་གྱི་ཡོད་རེད་ད། ཤོག་ཁ་13་ར་དེ་ཚོ་སྐོར་ཡོང་གི་ཡོད་རེད། དེ་བྱས་ནས་སྒང་ལ་མོ་རང་གི་དེ་ ཨ་ནི་ད་མོ་རང་ཟུར་ལ་ཐོན་ནས་ཅིག་རེད་བ། དེའི་སྐོར་ལ་ཉམས་ཞིབ་བྱེད་རྒྱུ་གི་ཅིག་རེད་བ། ད་དེབ་དེ་འདྲའི་འདྲ་བོ་ཡིན་ན་ད་དེ་འདྲའི་གི་ང་ཚོ་ལྟ་ཡ་རེད་མ་གཏོགས། ད་རྒན་གོག་འདི་ཚོ་གི་བྲིས་བཞག་རྒྱུ་གི་ཚོར་བ་རང་གི་རྗེས་སུ་རྒྱུག་ནས་ཁོ་རང་ཚོའི་ཚོར་བ་བྲིས་གི་རེད། སྙིང་རྗེ། ཁོ་རང་ཚོ་ཁ་ཐུག་དེ་གི་མི་རེད། མོ་རྩིས་གི་ཤེས་གི་ཡོད་ན་རེད། རྟེན་འབྲེལ་བྱེད་ཡོད་ན་རེད། རྒྱབ་འདྲེ་རྒྱབ་ཡོད་ན་ཁོ་རང་ཚོའི་ཚོར་བ་བྲིས་བཞག་རྒྱུ་དེའི་རྗེས་ལ་ང་ཚོ་ར་རྒྱུག་བསྡད་ན། འཐབ་རྩོད་ཡོང་དགོས་པ་མ་རེད། མི་རིགས་ལ་ནང་འཁྲུག་རྒྱབ་ཡ་གི་དེ་དེ་མ་ཟད་དུ་ང་ཚོ་སེམས་མ་གཅིག་འཛིན་དགོས་ཡ་གཅིག་ཡིན། དེ་ནི་ད་རྒྱ་ལོ་དོན་གྲུབ་ང་ཚོ་ལངས་བསྡད་པའི་ཁ་ཐུག་ལ་ད་ང་ཚོ་ད་མཐའ་མཇུག་གི་སྡོམ་འདྲ་བོ་ཅིག་བརྒྱབ་ན་འདི་འདྲའི་འདྲ་བོ་ཅིག་མིན་འགྲོ། བོད་གངས་ཅན་ནས་བཀའ་དྲིན་ཆེན་པོ་གི་མི་གཅིག་རེད་བ། ཉེ་རབས་ཀྱི་ལོ་རྒྱུས་ཀྱི་ཐོག་སྐྱེས་ཆེན་པོ་སྟག་འཚེར་རིན་པོ་ཆེ་དང་ཡབ་གཞིས་ཚང་གི་རྒྱ་ལོ་དོན་གྲུབ་ཀྱི་ཇོ་ཇོ། རྒྱ་ལོ་དོན་གྲུབ་ལོ་རྒྱུས་ཀྱི་ཐོག་ནས་གླེང་རིན་ཡོད་པའི་མི་ཞིག་རེད། ཡིན་ན་དེའི་ཐོག་ནས་ང་ཚོ་འཇོན་ཐང་ཟིག་ང་ཚོ་སྦྱང་ཆོག་གི་རེད། ན་གཞོན་ཚོ་གི། ཡིན་ན་དེ་མི་གཤིས་ཀྱི་ཐོག་ཁེལ་རྒྱུ་ཡོད་མ་རེད། བོད་ཀྱི་འཇོན་ཐང་དང་མི་གཤིས་གཉིས་ཆ་ཁྱད་པར་དུ་གི་བོད་པ་གི་མི་གཅིག་གི་ཉེ་རབས་ཀྱི་འཐབ་རྩོད་པ་གཅིག་གི་མི་གཤིས་ཀྱི་ཐོག་ནས་སློབ་སྦྱོང་བྱེད་དགོས་ན། སྟག་འཚེར་རིན་པོ་ཆེ་དེ་གཅིག་རེད། དེ་ཡིན་པ་སོང་ཙང་ད་དེ་དངོས་གནས་ཙོང་ཁའི་སྐར་མ་ཟིག་རེད། ད་ཡིན་ན་སྟག་འཚེར་རིན་པོ་ཆེ་ནང་བཞིན་གི་མི་ཡག་ག་གི་ལོ་རྒྱུས་དེ་ཚོ་ཨ་ནི་ཞལ་ལ་ཐོན་དུ་ཐོན་དགོས་མ་རེད། མདོ་སྨད་པ་ཡོན་ཏན་རྒྱ་མཚོ་གི་བྲིས་རྒྱུ་གི་ཨ་ནི་སྟག་འཚེར་རིན་པོ་ཆེ་གི་ལོ་རྒྱུས་གཅིག་ཡོད་རེད། ད་ག་ནང་བཞིན་གི་ཨེ་ལ་སྤེ་ལིན་འདྲ་དེ་ཚོ་གི་བྲིས་བཞག་རྒྱུ་ཁོང་གི་དགེ་རིགས་ཚོ་གི་ད་རྩོམ་ཐུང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 ་དེ་འདྲ་ཡོད་རེད་མ་གཏོགས་དེབ་ཅིག་བྲིས་བཞག་རྒྱུ་ཡོད་མ་རེད། ཡིན་ན་ད་དེའི་ནང་ལ་ནང་འཁྲུག་ཡོད་མ་རེད་ད། དངོས་གནས་དྲང་གནས་མི་དེ་གི་དེ་ཡིན་པ་སོང་ཙང་སྟག་འཚེར་རིན་པོ་ཆེ་གི་སྐོར་དེ་ང་ཚོ་དོ་སྣང་ཅིག་བྱེད་དགོས་ཡ། རྒྱ་ལོ་དོན་གྲུབ་དང་འབྲེལ་བའི་ང་ཚོ་བོད་པ་ཚོ་གི་དེའི་སྐོར་ལ་དོ་སྣང་བྱེད་དགོས་ཡ་གཅིག་བྱེད། རྒྱ་ལོ་དོན་གྲུབ་དང་འབྲེལ་བའི་དོ་སྣང་བྱེད་དགོས་ཡ་གལ་ཆེ་ཤོས་ཤིག་དེ། རྒྱ་ལོ་དོན་གྲུབ་ཀྱི་ལྕམ་དེ་རེད་ཡ། རྒྱ་ལོ་དོན་གྲུབ་ཀྱི་ལྕམ་དེ་རྒྱ་མོ་ཟིག་རེད། ག་རེ་བྱས་ནས་དོ་སྣང་བྱེད་དགོས་ན། རྒྱ་མོ་དེ་ཁྱིམ་ཚང་ཉར་མཁན་དེ་འདྲས་ཅིག་དམག་མིའི་དཔོན་པོ་ད་གོ་མིན་ཏང་ཚོ་ཧོང་ཀོང་ར་དེ་ན་ཅིག་རྦད་དེ་བཙོན་འཁོར་བ་རྒྱ་ཆེན་པོ་ཡོད་ནི་དེ་འདྲས་མེད་དུ་ཆ་ཚང་ཨ་ནི་མི་སྒེར་བཞག་ནས་ཅིག་རྒྱ་ལོ་དོན་གྲུབ་ཀྱི་རྗེས་ལ་བོད་གི་གཉེན་ཆེན་ལ་བཙུར་ནས། བོད་པ་གི་སྐྱབས་བཅོལ་པ་ཚོ་ར་མཉམ་པོ་ཀ་ལོན་སྦུག་ར་རྡོ་རྗེ་གླིང་ར་འདི་བ་ལ་ཨ་ནི་དཀའ་ལས་བརྒྱབ་ནས་ཡབ་གཞིས་གི་བཟོ་གྲྭ་ཟེར་ཡ་དེ་མོ་དེ་བཙུགས་ནས་ཅིག་ད་ཤུགས་བརྒྱབ་ཡོད་རེད་མི། རེད་བ། ཟླ་བ་གསུམ་གི་རྗེས་ནས་ང་དེ་སྔོན་མ་མོ་དང་མཉམ་པོ་ལས་ཀ་བྱེད་མྱོང་ནས་གི་སྐབས་དེ་རིགས་གི་ད་མོ་གི་ཅིག་སློབ་གྲྭ་ར་དེའི་ནང་ནས་རོགས་སྐྱོར་བྱེད་ཡོད་རྒྱུ་མི་དེ་འདྲས་ཐུག་མྱོང་ཡོད། ཟླ་བ་གསུམ་གི་རྗེས་ནས་ཨ་མ་གི་བོད་སྐད་བཤད་ཤེས་གི་འདུག་ལབ་སོང་བ། ད་ལོ་གཅིག་ར་གཉིས་གི་རྗེས་ནས་ཨ་མ་གི་ཡབ་གཞིས་གི་བཟོ་གྲྭ་ར་གི་ནང་གི་ཅིག་འགྲོ་སྟངས་འགྲིག་སྟངས་དེ་ཚོ་ཆ་ཚང་དེའི་བོད་ཡིག་གི་ཐོག་ལ་མོ་རང་གི་ད་ཨ་ནི་ཕྲན་ལ་ཕྲན་བུ་བྲིས་ནས་ཅིག་ད་ཐ་ན་ལས་བསྡོམས་ཡན་ཆད་བོད་ཡིག་གི་ཐོག་ནས་སྐྱོར་ཐུབ་ཡ་གི་གནས་སྟངས་དེ་བར་དུ་སྐྱེལ་ཚར་ད། བོད་ཡིག་བོད་སྐད་དེའི་རྗེས་ནས་ཅིག་རྒྱ་ལོ་དོན་གྲུབ་གི་བོད་གི་ཚོ་བོད་སྐད་བཤད་ཐུབ་གི་ཡོད་པའི་གནས་སྟངས་ར་དེ་རེད་ད། ད་དེ་ལས་གཞན་པ་གི་སྟག་འཚེར་རིན་པོ་ཆེ་རེད་བ། བུ་སྤུན་གཉིས་ཀྱི་ཐོག་ནས་ལ་རྒྱ་ཅན་འདྲ་སྤོབས་པ་ཅན་འདྲ་དེ་སྟག་འཚེར་རིན་པོ་ཆེ་ཡིན་ན་རེད། ཁོ་གི་སྐྱེ་དམན་དེ་བོད་ཀྱི་ད་སྲས་མོ་ཅིག་རེད་ས། ཨ་ནི་དེའི་སྲས་མོ་སྐུ་ཞབས་ཨ་ནི་ས་སྐྱ་གོང་མ་ར་འདི་ཚོ་གི་ཅིག་གཉེན་ཚན་ན་འགྲོ་ནས་དེ་འདྲས་ཅིག་རེད་ས། སྲས་མོ་སྐུ་ཞབས་ཀྱི་བོད་སྐད་ཁོ་རང་རྒྱབ་གི་མི་འདུག་བོད་སྐད་ཁོ་རང་ཤེས་གི་མི་འདུག་དེ་ངས་ག་བ་ཧ་གོ་སོང་ན་སྲས་མོ་སྐུ་ཞབས་ཀྱི། ཨ་ནི་སྟག་འཚེར་རིན་པོ་ཆེ་སྐུ་གཤེགས་པའི་ཨ་ནི་དགོངས་རྫོགས་ཀྱི་སྐབས་ལ་རྡ་རམ་ས་སླེབས་ནས་ད་དེའི་སྐོར་གྱི་གནས་ཚུལ་འདྲ་བོ་ཞིག་བྲིས་གི་འདུག་ད། བོད་སྐད་གསར་སྐད་མཐོང་སྐད་འདྲ་ཤེས་གི་མི་འདུག་དེ་ཨ་མ་དེ་གི། དེ་ཡིན་པ་སོང་ཙང་ད་ཁ་ཡོད་ཀྱི་མ་རེད། དེ་རྗེས་ནས་ངས་དོ་སྣང་བྱས་འདི་སྟག་འཚེར་རིན་པོ་ཆེ་གི་སྲས་དེ་ཚོ་གི་ཨ་ནི་བོད་སྐད་བཤད་ཤེས་གི་མི་འདུག་ད་ཨ་མ་གི་མ་ཤེས་ན། པཱ་ལགས་ནི་ལས་ཀ་ར་སློབ་ཁྲིད་དེ་རྐྱང་རྐྱང་གནང་གནང་ར་ཨ་མ་གི་མ་ཤེས་ན་ཤེས་གི་མ་རེད་བ་ད། དེ་ནང་བཞིན་གི་དཔེར་ན་ཆ་བཞག་ན་བོད་པ་གི་སྲས་མོ་གཅིག་དང་རྒྱ་མོ་དེ་གཉིས་བསྡུར་ར་ཡིན་ན། ད་བོད་ཀྱི་ཆོས་དང་རིག་གཞུང་ད་དངོས་གནས་དྲང་གནས་ད་ལྡབ་ཟིག་གི་རྒྱ་མོ་ཡག་གོ། ད་ག་ནང་བཞིན་གི་ད་རྒྱ་མོ་དེ་གི་སྤྱི་ཚོགས་ནང་ནས་དཀའ་ལས་བརྒྱབ་ནས་བོད་པ་ཚོ་མཉམ་པོ་དེ་བྱས་ནས་སྒང་ལ་རྒྱ་མོ་དེ་ལ་ང་ཚོ་དངོས་གནས་ཅིག་རྡོ་རིང་འདྲ་བོ་ཅིག་བཞེངས་ཡ་ཡོད་ན་ཅིག་བཞེངས་དགོས་ཡ་རེད། རྒྱ་ལོ་དོན་གྲུབ་ད་ལོ་རྒྱུས་ཀྱི་ཐོག་ནས་ད་དཀར་པོ་ནག་པོ་བྱས་ནས་ཅིག་འགྲོ་བསྡད་ཡོད་རེད། ད་ཡིན་ན་རྒྱ་མོ་དེ་ཚོ་དངོས་གནས་དེ་ཚོ་ང་ཚོ་མི་རིགས་ཀྱི་འཐབ་རྩོད་ཁྲོད་ནས་ཡིན་ན་མིག་དཔེ་ལྟ་འོས་ཡ་ཅིག་རེད། རྒྱ་ལོ་དོན་གྲུབ་ཀྱི་བཤད་སྟངས་ཅིག་ཡོད་རེད་བ། པཎ་ཆེན་རིན་པོ་ཆེ་ལ་ཁྱོད་ད་ང་ལས་སྐྱོ་རེད་ཟེར་ཡ་ཅིག་ཡོད་རེད། པཎ་ཆེན་རིན་པོ་ཆེ་རེད། པཎ་ཆེན་རིན་པོ་ཆེ་ར་རྒྱ་ལོ་དོན་གྲུབ་གཉིས་ཀ་བསྡུར་ན། དེ་པཎ་ཆེན་རིན་པོ་ཆེ་རྒྱ་ལོ་དོན་གྲུབ་ཀྱི་སྐྱོ་ཡིན་ན་ང་དཀའ་ངལ་ཙི་གེ་མེད་ད། ཡིན་ན་པཎ་ཆེན་རིན་པོ་ཆེ་གི་ལྕམ་ལྷ་ལྕམ་ཅིག་ཡོད་རེད། པཎ་ཆེན་རིན་པོ་ཆེ་གི་བཞེས་རྒྱུ་གི་རྒྱ་མོ་དེ་དང་རྒྱ་ལོ་དོན་གྲུབ་ཀྱི་རྒྱ་མོ་གཉིས་ཆ་ཅིག་བསྡུར་ར་ཡིན་ན་ད་རྒྱ་ལོ་དོན་གྲུབ་རྒྱ་མོ་དེ་ད་དངོས་གནས་ཨ་མ་རྗེ་བཙུན་པད་མ་ཟིག་རེད་ཡ། ཝུན་ཁྲིན་ཀོང་ཀྲུའུ་རེད་ལབ་ན་འགྲིག་གི་འདུག་དེ་ཡིན་པ་སོང་ཙང་དེ་ཚོ་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་ཧ་གོ་དགོས་ཡ་གི་རྒྱུ་མཚན་གཅིག་དེ་རེད། ཨོ་དེ་འདྲའི་འདྲ་བོ་ཅིག་བྱས་དེ་ནི་ད། ད་རྒྱ་ལོ་དོན་གྲུབ་ཀྱི་ལོ་རྒྱུས་འདི་ང་ཚོ་བཤད་ནས་བཤད་ཚོད་ཟིག་གི་མི་འདུག་ཡིན་ན་ངས་རྒྱ་ལོ་དོན་གྲུབ་ཀྱི་ལོ་རྒྱུས་ལ་བཤད་ཟེར་ཡ་འདི་ག་རེ་ཡིན་ན་མ་འོངས་པ་རྒྱ་ལོ་དོན་གྲུབ་ཀྱི་ལོ་རྒྱུས་ལ་དབྱེ་ཞིབ་བྱེད་པའི་ཁ་ཐུག་ལ། རེད་བ། ད་མི་དེ་ཚོ་ད་མང་པོ་ཡོང་གི་རེད། དེ་ཡིན་པ་སོང་ཙང་བར་གནས་བྱས་ནས་ཅིག་དངོས་གནས་དྲང་གནས་རྒྱ་ལོ་དོན་གྲུབ་ཀྱི་ལོ་རྒྱུས་ཟིག་བཤད་ཡ་འདུག་མི་འདུག་དེའི་ཐོག་ལ་ང་ཚོ་ཤུགས་ཅིག་རྒྱབ་ཟེར་ཡ་གི་ད་གནས་ཚུལ་དེ་འདྲའི་འདྲ་བོ་ཅིག་ཡིན། ཡིན་ན་ངས་བཤད་རྒྱུ་འདི་རྒྱ་ལོ་དོན་གྲུབ་ཆ་ཚང་མ་རེད། ད་འདི་ངའི་ལྟ་སྟངས་གཙོ་བོ་བཟུང་ནས་བཤད་ཡོད་རེད། དེ་ཡིན་པ་སོང་ཙང་ནང་མ་འོངས་པ་ཉམས་ཞིབ་བྱས་ནས་དེ་ཚོ་གི་དེ་བས་ཀྱང་ཁུངས་གསལ་ཙིག་བྱས་ནས་བཤད་ཡ་དེ་རེད། ཡིན་ན་ད་ཤེས་ལ་མ་ཤེས་ལ་གི་རྒྱ་ལོ་དོན་གྲུབ་ཀྱི་ལྷ་རེད་ལབ་ནས་འདྲེ་རེད་ལབ་ནས་འདི་ཚོ་གི་ འུར་བཤད་དེའི་འོག་ལ་མ་འགྲོ། སོ་སོ་གི་དེ་མ་བྱེད། དེ་བྱས་ན་ང་ཚོ་སྤྱི་ཚོགས་ལ་ཕན་པ་མི་འདུག་ད་དེ་ངས་དེ་རིང་གི་དེ་འདི་ནས་མཐའ་མཇུག་ཡབ་གཞིས་ཀྱི་ནང་མི་དང་ཨ་ནི་དེ་ཚོ་ལ་ད་གར་ས་གདུང་སེམས་མཉམ་སྐྱེད་ཀྱི་དེ་ཡོད། ཨོ་ཁེ། ད་ངས་ལབ་བཤད་ལོང་བཤད་མཚམས་དེ་བཞག་གི་ཡིན། བཱའི་བཱའི།